ཐོག་མ་དེ་ལ་བླ་དཀར་ཚོགས་པ་ཞུ་བའི་ཚོགས་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་སྨན་སྐྱིད་ཡིན། ད་ལྟ་ང་རང་ཝཱ་ར་ཎ་སི་ཧིན་རྡུ་གཙུག་ལག་སློབ་གཉེར་ཁང་ཆེན་པོ། ཨིན་ཇི་ཐོག་ནས་ཞུས་ན་Banaras Hindu University, BHU ལབ་ནས། མདོར་བསྡུས་ན་BHU ཞུ་ར། འོན་དེ་གི་སྡེ་ཚན་ད་ལྟ་པཱ་ལི་དང་ནང་ཆོས་སྡེ་ཚན་Department of Pali and Buddhist Study ལ་ང་རང་འབུམ་རམས་པའི་སློབ་གཉེར་བྱེད་བཞིན་པ་ཡིན། ང་རང་འབུམ་རམས། ངེད་ཀྱི་འབུམ་རམས་པའི་བརྗོད་གཞི་དེ་ག་རེ་ཡིན་ལབ་ན། ཚད་མ་རྣམ་འགྲེལ་གྱི་ཚད་མར་གྲུབ་པའི་ལེའུ་ལ་བོད་མཁས་དབང་གི་བཞེད་ཚུལ་ལ་ཨ་ནི་དཔྱད་པ་ཡིན། ད་འདི་ཚད་མར་གྲུབ་པའི་ལེའུ་བོད་མཁས་དབང་གི་བཞེད། ད་འགྲེལ་བ་གནང་མཁན་མང་པོ་ཡོད་ཙང་ང་རང་གི་གཙོ་བོ་དེ་ག་རེ་ཡིན་ལབ་ན། རྒྱལ་ཚབ་དར་མ་རིན་ཆེན། མཁས་གྲུབ་དགེ་ལེགས་དཔལ་བཟང་། ཀུན་མཁྱེན་གོ་རམས་པ་བསོད་ནམས་སེང་གེ། ཁོ་རང་ཚོ་གསུམ་གྱིས་ད་ཚད་མར་གྲུབ་པའི་ལེའུ་ལ་འགྲེལ་བ་གནང་སྟངས་དང་ཁོ་རང་ཚོ་གི་བཞེད་ཚུལ་དང་དེ་ཚོ་ལ་མཐུན་པ་དང་མི་མཐུན་པ་ག་རེ་འདུག་འོན་ཏེ་འགྲེལ་བ་གནང་ཚུལ་དང་དེ་འདྲའི་སྐོར་ལ་ང་རང་དཔྱད་པ་ཡིན་ར། དེའི་སྐོར་ལ་དཔྱད་པ་བྱེད་བཞིན་པ་ཡིན་ད་ལྟ། ད་ད་རེས་བླ་དཀར་གྱི་གཏམ་བཤད་དེ་ང་རང་གིས་ག་རེ་སྐོར་ལ་བཤད་ཡིན་ལབ་ན། པཎ་ཆེན་བསོད་ནམས་གྲགས་པ་གིས་མགོ་བདེ་སྟོང་ཉིད་ཡིན་ནམ། མགོ་བདེ་སྟོང་ཉིད་ཡིན་ནམ། པཎ་ཆེན་བསོད་ནམས་གྲགས་པའི་བཞེད་ཚུལ་ལ་རྒྱས་པར་དཔྱད་པ་ལབ་ནས་འདིའི་སྐོར་ལ་གཏམ་བཤད་བཤད་ཡིན། གཏམ་བཤད་དེ་ང་རང་གིས་སྡེ་ཚན་རུ་ག་ཚོད་ལ་བགོ་བཤའ། སྡེ་ཚན་དྲུག་ལ་བགོ་བཤའ་བརྒྱབ་ཡོད། དང་པོ་དེ་ངོ་སྤྲོད་བྱས། དེ་ནས་བ་དེ་ལ་ངོ་སྤྲོད་བྱས་ལ་པཎ་ཆེན་བསོད་ནམས་གྲགས་པ་ཡིས་མགོ་བདེ་སྟོང་ཉིད་ཡིན་པ་ལ་དགག་པའི་རིགས་པ། རིགས་པ་ག་རེ་ག་རེ་བཏང་འདུག་ཡ། མགོ་བདེ་སྟོང་ཉིད་ཡིན་ན་ག་རེ་ག་རེ་གནོད་ཀྱི་འདུག་རིགས་པ་ག་རེ་ག་རེ་བཏང་འདུག་འོ་འདི་རིགས་པ་དེ་ཚོ་མདོར་ཙམ་ཅིག་མར་བྲིས་ཡོད། པཎ་ཆེན་གྱིས་ད་རྒྱས་པོ་གནང་ཙང་ང་རང་མདོར་ཙམ་ཅིག་མར་བྱས། དེ་གི་རྗེས་ལ་ཨ་ནི་ཁོ་རང་གི་རིགས་པ་དེ་ཚོ་ལ་རྒྱབ་རྟེན་ལུང་ག་རེ་ག་རེ་འཁྱེར་འདུག་པཎ་ཆེན་ཁོ་རང་གིས། འོ་འདི་གཅིག་བྱས། དེ་གི་རྗེས་ལ་ཨ་ནི་སྡེ་ཚན་གསུམ་པ། སྡེ་ཚན་བཞི་པ་དེ་ག་རེ་ཡིན་ལབ་ན། ཨ་ནི་རི་བོ་དགེ་ལུགས་པའི་ད་དགེ་ལུགས་པའི་མཁས་དབང་གཞན་པ་རྣམས་ཀྱིས་ཨ་ནི་མགོ་བདེ་སྟོང་ཉིད། མགོ་བདེ་སྟོང་ཉིད་དེ་ལ་ཨ་ནི་མགོ་བདེ་སྟོང་ཉིད་བཞེད་དེ་བཞེད་མིན་དེ། མགོ་བདེ་སྟོང་ཉིད་ཡིན་པ་དང་མགོ་བདེ་སྟོང་ཉིད་བཞེད་དེ་བཞེད་མིན་དེ་ལ་དགེ་ལུགས་པའི་མཁས་དབང་གཞན་པ་རྣམས་ཀྱི་བཞེད་ཚུལ་གང་འདྲ་རེད་དང་འོ་འདི་གཅིག་བྱས། དེའི་རྗེས་ལ་ད་ལྔ་པ་དེ་ག་རེ་ལབ་ན། སྡེ་ཚན་ལྔ་པ་དེ་ག་རེ་ལབ་ན། པཎ་ཆེན་བསོད་ནམས་གྲགས་པ་ཁོ་རང་གི་ཡིག་ཆ་ནང་ལ་ཨ་ནི་མགོ་དེ་ད་ལྟ་ཡིག་ཆ་དེ་མ་ཡིན་པ་ད་ཕྱག་དཔེ་གཞན་པ་ཡོད་ར། ཁོ་རང་གི་ཕྱག་དཔེ་གཞན་པ་ནང་ལ་མགོ་བདེ་སྟོང་ཉིད་ཡིན་པའི་གི་གཞུང་རུ་འདོད་མི་འདོད་འོ་འདི་གཅིག་མར་འདོད་ཡིན། དེ་ནས་མཐའ་མ་དེ་ནི་མཇུག་སྡོམ་རྒྱབ་པ་ཡིན་ར། ད་དང་པོ་དེ་ག་རེ་ཡིན་ལབ་ན། པཎ་ཆེན་བསོད་ནམས། དེ་ཚོ་མ་བཤད་པའི་སྔ་རོལ་དུ་དང་པོ་དེ་ང་རང་གིས་ག་རེ་བཤད་ན་ཡག་པོ་ལབ་ན། ད་པཎ་ཆེན་བསོད་ནམས་གྲགས་པ་ལ་ད་ལྟ་བླ་དཀར་ཚོགས་པ་གི་ཚོགས་མི་ཁ་ཤས་ཡང་པཎ་ཆེན་བསོད་ནམས་གྲགས་པ་ལབ་ནས་ངོ་མ་ཤེས་མཁན་ད་དེ་འདྲ་ཡོད་ན། འོ་འདི་ལ་པཎ་ཆེན་བསོད་ནམས་གྲགས་པ་ཡོད་ལབ་ན་སུ་ཡིན་པ་མདོར་ཙམ་ཅིག་མར་བཤད་བཞག་འོ་བསམ་ས། ག་ལབ་ན་ད་བརྗོད་གཞི་དེ་དང་པོ་ཉིད་ལ་ཧ་གོ་ཡ་ལ། གང་ཟག་དེ་སུའི་སྐོར་ལ་དཔྱད་པ་བྱེད་ཡ་ཧ་གོ་ཡ་ལ། དང་པོ་ཉིད་ལ་གང་ཟག་དེ་ངོ་ཤེས་ན་ཡག་པོ་ཡོད་ར། འོ་འདི་ར། པཎ་ཆེན་བསོད་ནམས་གྲགས་པ་ཁོ་རང་དུས་རབས་16པའི་མཁས་དབང་ཅིག་རེད། ཁོ་རང་དུས་རབས་16པའི་བྱས་1478ལོ་ལ་ལྷོ་ཁ། བོད་དབུས་ཀྱི་ལྷོ་ཁ་ལ་སྐུ་འཁྲུངས་གནང་བཞག་དེའི་ཕྱིས་སུ་ཨ་ནི་ཁོ་རང་སེ་ར་ལ་སློབ་གཉེར་བྱས། དེ་ནས་རྒྱུད་སྟོད་ལ་སློབ་གཉེར་བྱས་བཞག་མཁས་དབང་ཁོ་རང་། དེ་ནས་ཁོ་རང་ཨ་ནི་གདན་ས་གསུམ་ཀ་གི་མཁན་པོ་གནང་འདུག་ར། ཨ་ནི་གདན་ས་གསུམ་ཀ་ནས་སེ་ར། དགའ་ལྡན། འབྲས་སྤུངས། དགའ་ལྡན་ཡིན་ན་ཤར་རྩེ་བྱས། འབྲས་སྤུངས་ཡིན་ན་འབྲས་སྤུངས་བློ་གསལ་གླིང་གི་མཁན་པོ་གནང་འདུག་ཁོ་རང་། ཨ་ནི་དེ་ནས་ཁོ་རང་འདི་ག་ལ་མཉམ་དུ་ཁོ་རང་ག་ལ་ན་དགའ་ལྡན་ཁྲི་པ་ལ་བསྐོ་བཞག་གནང་བཞག་ཁོ་རང་དགའ་ལྡན་ཁྲི་ཐོག་15པ་དེ་ཁོ་རང་གིས་གནང་འདུག་ར། ཨ་ནི་དེ་དང་མཉམ་དུ་མ་ཟད་ཨ་ནི་ཁོ་རང་གིས་རྒྱལ་བ་སྐུ་ཕྲེང་གསུམ་པ་ལ་ཡང་ཁོ་རང་རྒྱལ་བ་རིམ་བྱོན་བྱས་ན་རྒྱལ་བ་སྐུ་ཕྲེང་གསུམ་པ་ལ་ཁོ་རང་གིས་སློབ་ཁྲིད་གནང་བའི་དཔེ་ཁྲིད་དང་དེ་འདྲ་གནང་འདུག་ཁོ་རང་གིས་ཡ། འོ་འདི་འདྲ་རོ་ཞེས་ལོ་རྒྱུས་མདོར་ཙམ་ཅིག་བཤད་ན་ར་དེ་འདྲ་རོ་རེད་ཤག་ཨ་ནི་ཁོ་རང་གིས་དེ་མ་ཟད་ཨ་ནི་ཁོ་རང་གིས་ད་ལྟ་རྣམ་འགྲེལ་བྱས། ཕར་ཕྱིན་བྱས། ཨ་ནི་དབུ་མ་བྱས། མཛོད་འདི་ཚང་མ་ལ་ཁོ་རང་གིས་འགྲེལ་པ་ལབ་ནས་དེ་འདྲ་རོ་ཁོ་རང་གིས་གནང་ཡོད་རེད། ད་འདི་འདྲ་ལོ་རྒྱུས་དང་འགྲེལ་པ་རོ་ཁོ་རང་གིས་མར་བྲིས་ཡོད་རེད་ར། འགྲེལ་པ་དང་དགག་ལན་འདི་ཚོ་ཁོ་རང་གིས་ཕྱག་དཔེ་གནང་ཡོད་རེད། དེའི་ཁོ་རང་གི་ལོ་རྒྱུས་མདོར་ཙམ་ཅིག་བྱས། ད་དེ་ནས་མར་བརྗོད་གཞི་དངོས་ལ་བབས་དུས་ལ་ད་གིན་སྡེ་ཚན་དྲུག་ལ་བགོ་བཤའ་བརྒྱབ་ལ་ནི་དང་པོ་ངོ་སྤྲོད་དེ་མར་བཤད་ན། ངོ་སྤྲོད་དེ་ག་ཡིན་ལབ་ན། ད་བརྗོད་གཞི་དེ་ཁོ་རང་ངོ་སྤྲོད་དེ་ག་ཡིན་ལབ་ན། ད་ལྟ་དེ་རྩོད་པ་དེ་གཙོ་བོ་དེ་ག་ནས་སླེབས་པ་ན། དཔལ་ལྡན་ཟླ་བ་གྲགས་པ་དབུ་མ་བཤད་པའི་སྐབས་སུ་ལ་ད་དཔལ་ལྡན་ཟླ་བ་གྲགས་པ་དབུ་མ་བཤད། དཔལ་ལྡན་ཟླ་བ་གྲགས་པ་དབུ་མ་འཇུག་པ་དང་། དབུ་མ་འཇུག་པ་དང་དབུ་མ་འཇུག་པ་རང་འགྲེལ་དང་དེ་འདྲ་བཤད་པའི་སྐབས་སུ་ནི་དགེ་ལུགས་པའི་མཁས་དབང་གིས་དེ་རྩོད་པ་དེ་སླེབས་པ་རེད་ར། འདི་ག་དུས་ད་ལྟ་དབུ་མ་འཇུག་པ་དཔལ་ལྡན་ཟླ་བ་གྲགས་པ་ཁོ་རང་གིས་ག་ལབ་ན་ད་དབུ་མ་དང་དབུ་མ་འཇུག་པ་དང་དབུ་མ་འཇུག་པ་རང་འགྲེལ་བརྩམས་གནང་ར། ད་དབུ་མ་འཇུག་པ་ལབ་དུས་ག་ལ་དབུ་མ་འཇུག་བྱ་དབུ་མ་དེ་རྩ་བ་ཤེས་རབ་དང་བཞག་ནས་ཁོ་རང་གིས་དེ་བྱེད་དུས་ལ་ཨ་ནི་རྩ་བ་ཤེས་རབ་དང་དེ་བཞག་དུས་ལ་ག་རེ་ལབ་ན། ད་ནམ་རྒྱུན་ཡོངས་གྲགས་རོ་བྱས་ན་དབུ་མ་རྩ་བ་ཤེས་རབ་དེ་ས་བཅུ་པའི་མདོ་གི་འགྲེལ་པ་རོ་བྱེད་ཡིན་ལབ་ནས་དབུ་མ་འཇུག་པ་ཁོ་རང་འགྲེལ་པ་རོ་བྱེད། ཨ་ནི་འོ་འདི་བྱེད། ད་དེ་ལ་དབུ་མ་འཇུག་པ་ཁོ་རང་ལ་སྡེ་ཚན་རོ་ག་ཚོད་བྱས་ན་སྡེ་ཚན་11རོ་ལ་བགོས་རེད། ད་ཡ་chapters ལབ་ར། chapters རོ་ཨིན་ཇི་ཐོག་བྱས་ན་འོ་འདི་ཡིན་ན་11ལ་བགོས་རེད་ར། འོ་འདི་སྡེ་ཚན་རོ། འོ་འདི་ལ་ག་ལབ་ན་དང་པོ་10དེ་ས་10དེ་བྱས། ས་10རང་བང་རིམ་བྱས། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ལབ་ནས་ཡ་བཟོད་པ་བསམ་གཏན་བརྩོན་འགྲུས། འོ་འདི་བང་རིམ་བྱས་དེ་བྱས་ས་10དེ་བཞག་དེ་ནས་ཨ་ནི་ཐ་མ་11པ་དེ་ག་ལབ་ན་ཐ་མ་འབྲས་བུའི་ས་ལབ་ནས་ས་11པ་དེ་བཞག་ཡོད་རེད། ཨ་ནི་འོ་འདི་གི་སྡེ་ཚན་11ལ་དབུ་མ་འཇུག་པ་དེ་མར་བཤད་ཡོད་རེད་ར། རྩ་བ་དེ་མར་འགྲེལ་བ་རྒྱག་རྩ་བ་དེ་འདི་བགོ་བཤའ་རྒྱག་ཡོད་རང་རེད། དེའི་རྗེས་ལ་ཨ་ནི་འོ་འདི་བྱས། ཨ་ནི་དེ་ལ་དཔལ་ལྡན་ཟླ་བ་གྲགས་པ་ཁོ་རང་གིས་རང་འགྲེལ་བརྩམས་ཡོད་པ་མ་ཟད། ཨ་ནི་དེ་ལ་འགྲེལ་བ་གནང་མཁན་ད་ལྟ་དགེ་ལུགས་པ་ཡིན་ན་ད་ལྟ་ རྗེ་རིན་པོ་ཆེ་ཁོ་རང་ཡོད་ར། དགེ་ལུགས་པའི་ཁོ་རང་གི་བླ་མ་ཙོང་ཁ་པ་ཁོ་རང་གིས་དབུ་མ་འཇུག་པ་རྒྱ་ཆེར་བཤད་པ་དགོངས་པ་རབ་གསལ། དབུ་མ་ལ་འཇུག་པའི་རྒྱ་ཆེར་བཤད་པ་དགོངས་པ་རབ་གསལ་ཞེས་བྱ་བ་བཞུགས་སོ་ལབ་ནས་ཁོ་རང་གིས་དེ་མར་བརྩམས་གནང་ཡོད་རེད། ཕྱག་དཔེ་ཅིག་ཁོ་རང་དེ་ལ་འགྲེལ་པ་བརྩམས་གནང་ཡོད་རེད། དེ་ལ་ཨ་ནི་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ཁོ་རང་གིས་དེ་ལ་ཨ་ནི་དེ་ཆ་ཚང་ཅིག་དེབ་དེ་ཆ་ཚང་ཅིག་ཨིན་ཇི་ཐོག་ནས་བསྒྱུར་གནང་ཡོད་རེད། དེ་བསྒྱུར་དུས་ཕྱག་དཔེ་དེ་མིང་ག་ལབ་ན། Illuminating the Intent: An Exposition of Chandrakirti's Entering the Middle Way ལབ་ནས་ར། འོང་དེ་ཁོ་རང་གི་ཕྱག་དཔེ་དེ་མཚན་ལ་དེ་རེད། ཁོ་རང་བསྒྱུར་གནང་ཡོད་རེད། ད་དེ་ནས་འདི་བྱས། ད་དེ་མ་ཡིན་པ་ད་ལྟ་དབུ་མ་འཇུག་པ་ཁོ་རང་བྱས། ད་དེ་ནས་ད་ལྟ་དེ་དོགས་གཅོད་དེ་སླེབས་དེ་ག་ནས་སླེབས་ལབ་ན་དཔེ། འགོག་བདེན་སྟོང་ཉིད་ཡོད་མེད་རྩོད་པ་དེ་ད་གིན་གང་ནས་ཤོར་ནས་ད་ག་ནས་སླེབས་ལབ་ན། ད་ལྟ་དབུ་མ་འཇུག་པ་ཁོ་རང་གི་སེམས་བསྐྱེད་ལྔ་པ་སྐབས་སུ་སླེབས་ར། སེམས་བསྐྱེད་ལྔ་པ་དེ་ལ་སེམས་བསྐྱེད་ལྔ་པ་སྐབས་དེ་སླེབས་ནས་སེམས་བསྐྱེད་ལྔ་པ་དེ་ད་ལྟ་དཔལ་ལྡན་ཟླ་བ་གྲགས་པ་ཁོ་རང་གིས་ན་དབུ་མ་འཇུག་པ་ལ་ཤོ་ལོ་ཀ་གཅིག་པ་ཞིག་གསུངས་ཡོད་མ་རེད། ཁོ་རང་གིས་ཤོ་ལོ་ཀ་གཅིག་དེ་ག་རེ་ཡིན་ལབ་ན། བདག་ཉིད་ཆེ་དེ་བདུད་རྣམས་ཀུན་གྱིས་ཀྱང་། བྱང་རྒྱལ་ས་ལ་ཕམ་པར་ནུས་མ་ཡིན། བསམ་གཏན་ལྷ་གཅིག་བློ་བཟང་དེ་རང་བཞིན། ཞིབ་མོ་རྟོགས་ལའང་ཤིན་ཏུ་མཁས་པ་ཐོབ་ལབ། འདི་ཁོ་རང་གིས་ཤོ་ལོ་ཀ་གཅིག་འགྲེལ་བ་ན་ཤོ་ལོ་ཀ་གཅིག་ནང་རེད། ད་ཤོ་ལོ་ཀ་གཅིག་དེ་གི་དོན་དག་རོ་ཅིག་ག་རེ་རྡོག་རྡོག་རོ་ཅིག་བཤད་ན་ག་རེ་གསུང་གོ་ལབ་ན་ར། ག་རེ་གསུང་ལབ་ན་ར། ས་ལྔ་པ་དེ་ལ་ར་སྦྱང་དཀའ་བ་རེད། སྦྱང་དཀའ་བ་རེད། བྱང་རྒྱལ་ས་ལ་ཕམ་པར་ནུས་མ་ཡིན། སྦྱང་དཀའ་བ་རེད། སྦྱང་དཀའ་བ་ཡིན་པའི་རྒྱུ་མཚན་ག་ལབ་ན། ལྷ་བུའི་བདུད་དང་བདུད་གཞན་པ་རྣམས་ཀྱིས་ཁོ་རང་ལ་ཨ་ནི་ཕམ་པར་བྱེད་ནུས་མི་ནུས་པའི་རྒྱུ་མཚན་གྱིས་ཁོ་རང་སྦྱང་ནུས་མི་ནུས་པའི་ཕམ་པ་དང་སྦྱང་མི་ནུས་པའི་རྒྱུ་མཚན་གྱིས་ཁོ་རང་སྦྱང་སྔ་བ་རེད། སྦྱང་དཀའ་བ་རེད་ལབ་ར། ཁོ་ན་སྦྱང་དཀའ་བ་ཡིན་ལབ་ནས་འདི་གསུངས་ར། ས་ལྔ་པ་དེ་ར། འོང་དེ་བྱས། ཨ་ནི་འདི་མཉམ་དུ་འདི་དང་མ་ཟད་ཨ་ནི་བསམ་གཏན་ལྷ་གཅིག་བློ་གསར་དེའི་རང་བཞིན། ཞིབ་མོ་རྟོགས་ལ་ཤིན་ཏུ་མཁས་པ་ཐོབ་ལབ་ནས་ཤོ་ལོ་ཀ་དེ་གི་ཚིག་རྐང་འོག་མ་གཉིས་དེ་ག་ལབ་ན། བསམ་གཏན་ལྷ། ས་ལྔ་པ་དེ་ཕར་ཕྱིན་བཅུའི་ནང་ནས་བསམ་གཏན་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་ཐོབ་ཀྱི་རེད་ལབ། དེ་ཆེས་ལྷག་པ་ཐོབ་དེ་ག་ལབ་ན། འདི་ག་དུ་མི་མཐུན་ཕྱོགས་རྣམ་གཡེང་སོགས་ཀྱིས་ཨ་ནི་གཏན་ནས་ཉེས་པ་གཏན་ནས་མི་བརྩི་བའི་ཆེད་ལ། མི་མཐུན་ཕྱོགས་རྣམ་གཡེང་སོགས་ཀྱིས་ཁོ་རང་ལ་རྣམ་གཡེང་སོགས་ཀྱིས་བརྫི་མི་ཐུབ་པའི་རྒྱུ་མཚན་གྱིས་བསམ་གཏན་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་ཐོབ་རེད་ལབ་ནས་འདི་ཡོད་ར། དེ་དང་མ་ཟད་ཨ་ནི་ཁོ་རང་ལ་ག་ལབ་ན། ཨ་ནི་ས་ལྔ་པ་དེ་ལ་བློ་བཟང་ལབ་ན་འཕགས་པ་དེ་ཤ། བློ་བཟང་དེ་རང་བཞིན་ལ་བློ་བཟང་ལབ་ན་འཕགས་པ་བྱས། འཕགས་པའི་བདེན་པ་རང་བཞིན་ལ་རང་བཞིན་རགས་པ་དང་ཕྲ་མོ་ལ་ཨ་འདི་འདི་ལ་ར། ཨ་ནི་འཕགས་པའི་བདེན་པ་རང་བཞིན་དང་ཕྲ་མོའི་ངོ་བོ་ལ་ཨ་ནི་མཁས་པ། མཁས་པའི་འདི་འདི་འཕགས་པའི་བདེན་པ་བཞི་ལ་ཨ་ནི་བཞི། འཕགས་པའི་བདེན་པ་གི་འཕགས་པའི་བདེན་པ་རང་བཞིན་འཕགས་པའི་བདེན་པ་ལ་བདེན་པ་འཕགས་པའི་བདེན་པ་གི་ངོ་བོ་ཡོད་ར། ཕྲ་བོ་དང་རགས་པ་ལ་ཨ་ནི་ཁོ་རང་གི་དེ་ལ་ཨ་ནི་ལྷག་པའི་ཤེས་རབ་ཅིག་ཐོབ་ཀྱི་རེད་ལ། དེ་ལ་མཁས་པའི་ཤེས་རབ་ཅིག་ཐོབ་ཀྱི་ལ། ཁོ་རང་གི་དེ་ལ་ཞིབ་མོ་རྟོགས་ཐུབ་པའི་གི་ཁོ་རང་གི་ཤེས་རབ་ཅིག་ཐོབ་ཀྱི་རེད་ལ་ར། དེ་ལ་ས་ལྔ་པ་ག་སུ་ར། ད་འདི་བཤད་པའི་སྐབས་སུ་དེ་ལ་འཇུག་པ་རང་འགྲེལ་གྱི་མ་ག་རེ་ཞིག་ད་འགྲེལ་བ་ནང་ལ་གཅིག་ད་ནི་ད་དེ་ལ་འཇུག་པ་རང་འགྲེལ་གྱི་མ་ད་རྩ་བ་དེ་འགྲེལ་བ་དེ་གམ་བྱས། འཇུག་པ་རང་འགྲེལ་མ་འགྲེལ་བ་ད་རྒྱས་རུ་བཏང་ནས་ཁོ་རང་གི་དབུ་མ་འཇུག་པ་རང་འགྲེལ་ལ་དཔལ་ལྡན་ཟླ་བ་གྲགས་པ་ལ་ན། གཅིག་ད་ནི་ད་འཕགས་པའི་བདེན་པ་རང་བཞིན་ལ་རང་བཞིན་ངོ་བོ་དང་ཕྲ་བོ་ལ་ནི་ཁོ་རང་གི་ཕྲ་མོ་དེ་ཚོ་ལ་མཁས་པ་ཐོབ་ཀྱི་ལ། ད་ལྷག་པའི་ཤེས་རབ་ཅན་ཅིག་ཐོབ་ཀྱི། མཁས་པའི་ལྷག་པའི་ཤེས་རབ་ཅན་ཅིག་ཐོབ་ཀྱི་ལ། ད་གཅིག་ད་ནི་བདེན་པ་ལ་གཉིས་སུ་དབྱེ་བ་ཕྱེ་བ་ར། ག་ལ་ན་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ལ་ནི་ཡབ་སྲས་མཇལ་བའི་མདོ་དང་དེ་ཚོ་ལ་ནི་བདེན་པ་ལ་གཉིས་ལས་ལྷག་པ་མེད་ལ་ནི་མ་གསུངས་འདུག་བ་ལ། ད་ད་ལྟ་ཡིན་ན་ནི་བདེན་པ་བཞི་དང་དེ་འདྲ་བཤད་པའི་སྐབས་སུ་ག་འདྲ་རེད། བདེན་པ་ར་བདེན་པ་བཞི་རང་བདེན་བཞིའི་ངོ་བོ་ལ་བདེན་བཞིའི་ངོ་བོ་ཕྲ་མོ་དེ་འདྲ་དཔྱད་པ་ཐོག་དེ་འདྲ་ག་འདྲ་ཡིན་ལ་འདུག་བ་ལ། ཨ་ནི་མ་བཤད་དུས་ག་ལ་ག་ལ་ན་བདེན་བཞི་གི་དང་པོ་བདེན་པ་བདེན་བཞིའི་ངོ་བོ་ལ་འདུག་ག་ལ་ན་སྐབས་སུ་བབ་པ་དེ་ག་ལ་ན་སྤང་བར་བྱ་བ་དང་བླང་བར་བྱ་བ་རེ་རེའི་རྒྱུ་དང་ངོ་བོ་འབྲས་བུ་ལ་བརྟེན་པའི་སྒོ་ནས་བདེན་པ་བཞི་དེ་མར་བསྟན་རེད་ལ། དེ་བསྟན་དུས་ག་ལ་ག་ལ་ན་བདེན་པ་འདི་བསྟན་ནས་ཨ་ནི་འོ་འདི་ད་འདི་འགལ་གྱི་ལ་ནི་འགལ་གྱི་མ་རེད་ལ་ར། ས་བཅུ་པའི་མདོ་དང་དེ་ཚོ་བཤད་ན་འགལ་གྱི་མ་རེད། ག་ལ་ན་བདེན་པ་དང་པོ་གསུམ་ཅི་ར། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། ལམ་གྱི་བདེན་པ། དེ་ཚོ་གསུམ་དེ་ཨ་ནི་ཀུན་རྫོབ་བདེན་པ་རེད་ལ་ར། ཨ་ནི་བདེན་པ་ཐ་མ་གསུམ་བདེན་པ་ཐ་མ་འགོག་པའི་བདེན་པ་དེ་དོན་དམ་བདེན་པ་ཡིན་ལ་ནི་འཇུག་པ་རང་འགྲེལ་ལ་ཁོ་ར་གསུངས། ད་འདི་གསུང་བ་དེ་ཨ་ནི་འགོག་པའི་བདེན་པ་དེ་དོན་དམ་བདེན་པ་ཡིན་ལ་ནི་ད་རི་བོ་དགེ་ལུགས་པའི་གི་མཁས་དབང་ད་རི་བོ་དགེ་ལུགས་པའི་གི་ད་ཚང་མས་ཡོངས་གྲགས་ཀྱི་ད་ཁས་ལེན་བྱེད་སྐོར་དེ་འཇུག་པ་རང་འགྲེལ་གྱི་གསུངས་པ་ད་སྒྲ་ཇི་བཞིན་པ་ཁས་ལེན་བྱས་ནས་འགོག་བདེན་དེ་དོན་དམ་བདེན་པ་ཡིན་པ་ཡོངས་སུ་ད་ཡོངས་གྲགས་རོ་ཅན་ཐུན་མོང་བ་ཁས་ལེན་པ་རེད། ད་འདི་ཁས་ལེན་བྱས་ན་ད་ནམ་རྒྱུན་ཡིན་ན་ང་ཚོ་གི་དོན་དམ་བདེན་པ་ལ་འདུག་ལ་དཔྱད་པ་ནམ་རྒྱུན་དཔྱད་པ་རོ་ག་ལ་ན་དོན་དམ་བདེན་པ་དེ་སྟོང་ཉིད་ལ་བཞག་ཡ་ད་དེ་འདྲས་ཀྱི་དཔྱད་པ་རོ་ཅོར་ད་དེ་ད་གྲུབ་མཐའ་འོག་མ་དང་ཚང་མ་ལ་དོན་དམ་བདེན་པ་ཡིན་ན་སྟོང་ཉིད་ལ་བཞག་དགོས་ཡ་དེ་འདྲས་ཡིན་ཙང་དཔྱད་པ་ལས་དོ་ད་འོ་འདི་ཡིན་འདུག་ག་ལ། ད་དགེ་ལུགས་པའི་མཁས་དབང་ན་དཔྱད་པ་ག་རེ་ལས་ལ་ན་ད་དཔྱད་པ་ལ་ནི་ད་དགེ་ལུགས་པའི་ན་ད་འགོག་བདེན་དོན་དམ་བདེན་པ་ཡིན་ན་འགོག་བདེན་སྟོང་ཉིད་ཡིན་ནའང་མིན་ན་ལ་ནི་དཔྱད་པ་བྱེད་ཀྱི་ར། འགོག་བདེན་སྟོང་ཉིད་ཡིན་ནའང་མིན་ན་ལ་དཔྱད་པ་བྱེད་དོ། ད་དེ་ལ་པཎ་ཆེན་བསོད་ནམས་གྲགས་པ་གིས་ནི་མ། འགོག་བདེན་སྟོང་ཉིད་ཡིན་ན་ཐར་པ་དེ་འདྲས་དེ་འདྲས་འདུག་ལབ་ནས་ཁོ་རང་གི་གཞི་ནས་དཔྱད་པ་དེ་མ་ལེར་ད་དེ་འཕྲོས་སྟངས་དེ་ཨ་འདི་བཞིན་འཕྲོས་ར་འཕྲོས་བྱེད་ར་འོང་དེ་རེད། ད་དེ་ཡིན་ན་པཎ་ཆེན་བསོད་ནམས་གྲགས་པ་ཁོ་རང་གིས་ད་དཔེ་ཆ་རོ་ཡིན་ན་དབུ་མ་ལ་ཡིན་ན་དབུ་མ་ལ་ཁོ་རང་གིས་འགྲེལ་པ་གཉིས་གནང་ཡོད་རོ། གཅིག་ག་ལ་ན་དབུ་མ་ད་དབུ་མ་གི་མ་དེ་ རྩོད་པ་རྒྱག་ས་དེ་དབུ་མ་ལ་ཁོ་རང་གི་དབུ་མ་ཕྱག་དཔེ་ནང་དེ་རྩོད་པ་དེ་བྲིས་ཙང་ཁོ་རང་གི་དབུ་མ་དེ་ཕྱག་དཔེ་དེ་ཁོ་རང་གི་དབུ་མ་ཕྱག་དཔེ་གཉིས་ཡོད་ད་ཁོ་རང་གི་བ། གཅིག་ག་ལ་དབུ་མ་སྤྱི་དོན་ཟབ་དོན་གསལ་བའི་སྒྲོན་མེ་ཞེས་བྱ་བ་ལབ་ནས་ཡོད་རེད། དེ་ལ་དབུ་མ་སྤྱིའི་དོན་བྱས་དེ་བྱས། དེ་ནས་གཅིག་ཁོ་རང་གི་དབུ་མ་ནམ་རྒྱུན་ན་ང་ཚོ་དབུ་མ་སྤྱི་དོན་རུ་ལ་ཞིག་ར། ད་འདི་རུ་ཡིན་ན་1528་ལོ་ལ་ཁོ་རང་གིས་རྩོམ་གནང་ཤག་པཎ་ཆེན་བསོད་ནམས་གྲགས་པ་ཡིན་ར། འོ་འདི་བྱས། དེ་མ་ཡིན་པ་ཨ་ནི་གཉིས་པ་དེ་ག་ལ་དབུ་མ་མཐའ་དཔྱོད་དབུ་མ་ལ་འཇུག་པའི་དགག་ལན་ཟབ་དོན་ཡང་གསལ་སྒྲོན་མེ་ཞེས་བྱ་བ་བཞུགས་སོ་ལབ་ནས་ང་ཚོ་ནམ་རྒྱུན་དབུ་མ་མཐའ་དཔྱོད་དབུ་མ་མཐའ་དཔྱོད་ལབ་དེ་རེད། དེ་ཁོ་རང་གིས་ག་དུས་རྩོམ་གནང་ལབ་ན། ཨ་ནི་1531་ལོ་ལ་ཁོ་རང་གིས་ཕྱག་དཔེ་དེ་རྩོམ་གནང་རྒྱུ་རུ་རེད་ཤག་ད་འདི་ཡིན་འདུག་ལ་ར་འདི་འདྲ་བྱས་ནས་རྩོམ་གནང་ཤག་ར། ད་འདི་གཉིས་རེད། ད་འདི་གཉིས་ནང་ལ་ནི་ཁོ་རང་གིས་པཎ་ཆེན་བསོད་ནམས་གྲགས་པའི་འགོག་བདེན་དོན་དམ་བདེན་པ་ཡིན་ཀྱང་འགོག་བདེན་སྟོང་ཉིད་མ་ཡིན་ལབ་ནས་ཁོ་རང་གིས་འགོག་བདེན་སྟོང་ཉིད་ན་རིགས་པ་འདི་འདྲ་འདི་འདྲ་འགོག་བདེན་སྟོང་ཉིད་ཡིན་ན་རིགས་པ་གིས་གནོད་ཀྱི་འདུག་ལབ་ནས་ཁོ་རང་མང་པོ་ཅིག་བྲིས་གནང་རེད། ད་འདི་ད་བརྗོད་གཞི་རོ་ངོ་སྤྲོད་རོ་འདི་མདོར་ཙམ་རོ་བཤད་ན་འདི་འདྲ་རོ་རེད་ར། ད་དེ་ནས་ད་པཎ་ཆེན་གྱི་རིགས་པ་ག་རེ་ག་རེ་ད་པཎ་ཆེན་ཁོ་རང་གི་རིགས་པ་ག་རེ་ག་རེ་གནང་ཡོད་རེད་ལབ་ཆོག་ར། པཎ་ཆེན་ཁོ་རང་གི་རིགས་པ་ག་རེ་ག་རེ་གནང་ཡོད། འགོག་བདེན་སྟོང་ཉིད་ཡིན་ན་འགོག་བདེན་སྟོང་ཉིད་ཆགས་ན་ཨ་ནི་ག་རེ་ག་རེ་གནོད་ཀྱི་འདུག་ལབ་ནས་རིགས་པ་འགོག་བདེན་སྟོང་ཉིད་དུ་གྲུབ་ན་ཨ་ནི་པཎ་ཆེན་གྱི་རིགས་པ་ག་རེ་ག་རེ་གིས་གནོད་ཀྱི་འདུག་ལབ་ནས་ཅིག་རིགས་པ་ག་རེ་ག་རེ་ཡོད་ལབ་ན། ད་ང་རང་གིས་ད་ལྟ་འདི་ལ་མདོར་བསྡུས་ནས་རིགས་པ་ཆ་ཚང་དྲག་གི་རེད་རེད་མ་ཤེས། རིགས་པ་མདོར་བསྡུས་ནས་བདུན་ཙམ་ཅིག་བཞག་ཡིན་ར། ཨ་ནི་འདི་ལ་པཎ་ཆེན་གྱི་ད་རིགས་པ་དང་འདི་ཚོ་དགག་བཞག་འདི་ཚོ་དཔེ་དྲག་གི་བྱས་ནས་ཨ་ནི་ད་ད་ན་ང་ཚོ་གི་ཨི་བུག་རོ་ལྟ་ན་ར། ཨི་བུག་རོ་བྱས་ན་ཨ་ནི་མཐའ་དཔྱོད་ཁོ་རང་ཡིན་ན་ཤོག་ལ་ང་ཚོ་པེ་ཇིས་ལ་ར་ཤོག་ལྷེ་བདུན་ལྷག་འདུག་བདུན་རོ་ད་བདུན་དང་ཕྱེད་ཀ་ཙམ་འདུག་དབུ་མ་སྤྱི་དོན་རོ་ཡིན་ན་དབུ་མ་མཐའ་དཔྱོད་འདི་གམ་སྤྱི་དོན་ཡིན་ན་གཉིས་དང་ཕྱེད་ཀ་ཙམ་ཅིག་ཁོ་ར་འདི་གང་ལ་རང་རྩོད་པ་བྱེད་ཅིག་ཁོ་ར་ཤུགས་ཆེན་པོ་ཅིག་རྩོད་པ་གནང་ཤག་ར། ད་དེ་ཡིན་ད་ད་ལྟ་ང་རང་གིས་མ་ད་རིགས་པ་དེ་མདོར་མདོར་རོ་ཅིག་མ་ཁ་ཤས་ཅིག་མ་བྲིས་བཞག་ཡིན་ར། ད་འདི་རོ་དེ་ག་རེ་ག་རེ་ཡིན་ལབ་ན་ད་ལྟ་ཁོ་ར་སྤྱི་མཐའ་དཔྱོད་གཉིས་ཀ་ལ་བསྡོམས་ནས་ཁོ་ར་རིགས་པ་ཡིན་ན་ང་རང་གིས་བདུན་ཙམ་ཅིག་མ་བཏོན་པ་ན་དང་པོ་ག་རེ་ཡིན་ལབ་ན་ཨ་ནི་པཎ་ཆེན་གྱི་རིགས་པ་ག་རེ་ག་རེ་གི་འགོག་བདེན་སྟོང་ཉིད་མིན་པར་གྲུབ་འདུག་ལབ་ན་དང་པོ་ཡིན་ན་གལ་སྲིད་འགོག་བདེན་སྟོང་ཉིད་ཡིན་ན་ངོ་བོ་ཉིད་སྐུ་ལ་གཉིས་སུ་མེད་པའི་ཐལ་བ་ཆགས་ཀྱི་འདུག་ལབ་ན་ཁོ་ར་གཅིག་བཀོད་ཤག་ར། དེ་ནས་གཅིག་ག་ལབ་ན་རྒྱལ་ཚབ་པའི་ར་རྒྱལ་ཚབ་དར་མ་རིན་ཆེན་གྱི་རྣམ་བཤད་གཉིས་ཀྱི་གསུང་དང་འགལ་གྱི་འདུག་ལབ་ནས་གཅིག་གནང་ཤག་ར། དེ་ནས་སེམས་ཅན་ཐམས་ཅད་འབད་མེད་དུ་སངས་རྒྱས་པའི་ཐལ་བ་འདུག་ལབ་ནས་ཁོ་ར་གཅིག་གནང་ཤག་དེ་ནས་འགོག་བདེན་སྟོང་ཉིད་ཡིན་ན་དགག་བྱ་ཤེས་བྱ་ལ་མི་སྲིད་པའི་ཐལ་བ་འདུག་ལབ་ནས་བྱས། དེ་ནས་ཐེག་པའི་ལུགས་ཀྱི་སྐབས་དེ་དངོས་སུ་བསྟན་པའི་ཡང་དག་མཐའ་འགོག་བདེན་ཡིན་པ་འགོག་བདེན་མ་ཡིན་བཞིན་དུ་ཡིན་པར་འགྱུར་བའི་ཐལ་བ་ཅིག་འདུག་བྱས། ཨ་ནི་སྨོན་ལམ་སྔོན་མ་སོང་བའི་བྱང་སེམས་ས་བདུན་པའི་སྡུག་བསྔལ་ཟད་པར་སྤང་བའི་ཐལ་བ་བྱས། སྨོན་ལམ་སྔོན་མ་སོང་བའི་བྱང་སེམས་ས་བདུན་པའི་སྡུག་བསྔལ་ཟད་པར་སྤང་བའི་ཐལ་བ་ཅིག་བྱས། ཨ་ནི་དེ་ནས་ཆོས་སྐུ་མངོན་དུ་བྱེད་པའི་གི་ཐེག་དམན་དགྲ་བཅོམ་པ་ཡོད་པའི་ཐལ་བ་དེ་ཚོ་རུ་ཐལ་བ་དེ་ང་རང་གིས་བདུན་ཙམ་བཤད། ད་འདི་རེ་རེ་བཞིན་འགྲེལ་བཤད་བརྒྱབ་ན་དེ་རིང་པོ་རུ་ཆགས་འགྲོ་གི་ཡོད་ཙང་ང་རང་གིས་ད་ལྟ་འགྲེལ་བཤད་ནང་ངེད་ཀྱིས་ཁ་ཤས་ཅིག་མ་དེ་རྒྱག་བཞག་གོ་བསམ་ས། དེ་ནས་དང་པོ་ངས་ག་ལབ་ན་རིགས་པ་ནང་ནས་དང་པོ་དེ་ག་ལབ་ན་པཎ་ཆེན་བསོད་ནམས་གྲགས་པས་འགོག་བདེན་དོན་དམ་བདེན་པ་བྱས། འགོག་བདེན་དོན་དམ་བདེན་པ་བྱས། དོན་དམ་བདེན་པ་ཡིན། ཨ་ནི་འགོག་བདེན་སྟོང་ཉིད་ཡིན་ལབ་ན་འགོག་བདེན་སྟོང་ཉིད་ཡིན་ལབ་ན་སྤྱིར་བཏང་ནས་ངོ་བོ་ཉིད་སྐུ་ལ་གཉིས་སུ་ནམ་རྒྱུན་ནས་དབྱེ་བ་ཕྱེ་དུས་ལ་ང་ཚོ་སྐུ་བཞི་ནང་ནས་ངོ་བོ་སྐུ་བཞི་ནང་ནས་སྐུ་བཞི་པ་ད་ལྟ་སྐུ་བཞི་ནང་ནས་ངོ་བོ་ཉིད་སྐུ་བྱས་ར། འོ་དེ་ལ་གཉིས་བྱས། རང་བཞིན་རྣམ་དག་ཆར་གྱུར་ངོ་བོ་ཉིད་སྐུ་དང་གློ་བུར་རྣམ་དག་ཆར་གྱུར་ངོ་བོ་ཉིད་སྐུ་གཉིས་བཞག་འདུག་ག་ལ། དེ་རུ་གཉིས་སུ་མེད་པའི་ཐལ་བ་བྱས་ཏེ་ག་ལ་འགོག་བདེན་སྟོང་ཉིད་ཡིན་ན་ཨ་ནི་སངས་རྒྱས་འཕགས་པ་རྒྱུད་ཀྱི་རང་བཞིན་རྣམ་དག་ཆར་གྱུར་ངོ་བོ་ཉིད་སྐུ་དེ། སངས་རྒྱས་འཕགས་པ་རྒྱུད་རྣམ་མཁྱེན་གྱི་ཆོས་ཉིད་བརྗོད་ར། དེ་ཨ་ནི་མ་རེད། སངས་རྒྱས་འཕགས་པ་རྒྱུད་གློ་བུར་རྣམ་དག་ཆར་གྱུར་ངོ་བོ་ཉིད་སྐུ་ར། གློ་བུར་རྣམ་དག་ཆར་གྱུར་འགོག་བདེན་དྲི་མ་དང་བྲལ་བའི་འགོག་བདེན་བརྗོད་ར། དེ་ཨ་ནི་སྟོང་ཉིད་ཆགས་འགྲོ་ར། དེ་རུ་སྟོང་ཉིད་ཆགས་ན་སངས་རྒྱས་འཕགས་པ་རྒྱུད་ཀྱི་སྟོང་ཉིད་ཆགས་ན་རྣམ་མཁྱེན་གྱི་ཆོས་ཉིད་ཆགས་འགྲོ་ར། ཆོས་ཉིད་ཆགས་ན་རང་བཞིན་རྣམ་དག་ཆར་གྱུར་ངོ་བོ་ཉིད་སྐུ་ཆགས་འགྲོ་འདུག་ཨ་ལ། དེ་ལྟ་ཡིན་ན་ངོ་བོ་ཉིད་སྐུ་ལ་གཉིས་སུ་དབྱེ་བ་མེད་ར་ཆགས་འགྲོ། ད་ངོ་བོ་ཉིད་སྐུ་ལ་དབྱེ་བ་གཅིག་པ་ཆགས་ཀྱི་མེད། ད་གཉིས་བཞག་དགོས་པ་མི་འདུག་ཨ་ལ། ག་ལ་ན་ཁོ་རང་སྟོང་ཉིད་རེད་བ་ཨ་ལ་ར། སངས་རྒྱས་འཕགས་པ་རྒྱུད་ཀྱི་རྣམ་མཁྱེན་གྱི་གློ་བུར་རྣམ་དག་ཆར་གྱུར་ངོ་བོ་ཉིད་སྐུ་ཁོ་རང་རང་བཞིན་རྣམ་དག་ཆར་གྱུར་ངོ་བོ་ཉིད་སྐུ་ཆགས་ནས་གཉིས་མེད་པ་ཆགས་འགྲོ་འདུག་ཨ་ལ། གཅིག་དེ་རེད་ར། ཐལ་བ་དང་པོ་དེ་བྱས། དེ་ནས་གཉིས་པ་དེ་ག་ལ་ན། རྒྱལ་ཚབ་ཀྱི་གསུང་རྣམ་བཤད་དང་འགལ་བ་ཡིན་ལབ་འདུག་ར། རྒྱལ་ཚབ་ཀྱི་ད་ལྟ་རྣམ་བཤད་སྙིང་རྒྱན་ལ་རྒྱལ་ཚབ་ཁོ་རང་གིས་ག་རེ་གསུངས་ལབ་ན། སྐབས་དེར་སྔ་མ་ཁ་ཅིག་གིས་ལ་ས་བཅུ་མཉམ་གཞག་ཡེ་ཤེས་ལ་ཆོས་ཉིད་མཐོང་བ་ཁྱད་པར་མེད། ཆོས་སྐུ་མཐོང་བ་ལ་ཁྱད་པར་ཡོད་དོ་ལབ་ནས་ཁོ་རང་གིས་དེ་གསུང་ཡས་དེ་ག་ལབ་ན། འགོག་བདེན་དོན་དམ་བདེན་པར་བཞེད་པའི་ལུགས་ལ་ཡིན་ལབ་ནས་ཁོ་རང་དེ་གསུངས་ཡོད་ར། ད་དེ་འགོག་བདེན་དོན་དམ་བདེན་པར་བཞེད་པའི་ལུགས་ལ་ཡིན་ལབ་དུས་ཁོ་རང་གིས་འོ་འདི་ག་དུས་ག་ལབ་ན་ས་བཅུ་མཉམ་གཞག་ཡེ་ཤེས་ར། ས་བཅུ་གི་ཡ་མཉམ་གཞག་ཡེ་ཤེས་ལ། ཆོས་ཉིད་མཐོང་བ་ལ་ཁྱད་པར་ཡོད་མ་རེད་ལ། མ་གཞི་ཁོ་ཚོ་གིས་ཆོས་སྐུ་མཐོང་བ་བརྗོད་ར། ཆོས་སྐུ་ཁོ་རང་ཚོས་ད་འདི་ག་དུས་ཆོས་སྐུ་ལ་ཆོས་སྐུ་མཚན་ཉིད་ཚང་བ་ཆོས་སྐུ་མཚན་ཉིད་པ་ལ་མ་འགོག་བདེན་ལ། འགོག་བདེན་མཐོང་བ་ལ་ཁྱད་པར་ཡོད་རེད་ལ། ག་ལབ་ན། མཐོང་ལམ། ད་དཔེར་ན་ས་དང་པོ་མཐོང་ལམ་རྣམ་གྲོལ་ལམ་ཡིན་ན་ཁོ་རང་གིས་རང་གི་ངོ་སྐལ་གྱི་སྤང་བྱ་སྤང་བའི་བྲལ་བ་ཡོད་ར། འགོག་བདེན་འདི་མཐོང་གི་རེད་ལ། དངོས་སུ་རྟོགས་ཀྱི་རེད། འདི་ནས་ཡིན་ན་སྒོམ་ལམ་ཡིན་ན་སྒོམ་ལམ་རང་གིས་ད་ངོ་སྐལ་གྱི་སྤང་བྱ་སྤང་བའི་བྲལ་བ་འདི་བྱས་ནས་བང་རིམ་བྱས་ནས་མཐོང་གི་རེད་པ། ས་མཐོང་ལམ་པ་གིས་སྒོམ་ལམ་པ་གིས་ཨ་ནི་སྤང་བྱ་སྤང་བའི་བྲལ་བ་དེ་མཐོང་གི་མ་རེད་ལ། འོ་འདི་གི་ཨ་ནི་ས་བཅུ་མཉམ་གཞག་ཡེ་ཤེས་ལ་ཨ་ནི་ཁོ་རང་ཚོ་གི་འགོག་བདེན་ཨ་ནི་ས་རེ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 ་ཐོབ་དུས་ག་ལ་ཁོ་རང་ཚོ་འདི་འགོག་བདེན་དེ་རེ་རེ་ཐོབ་པ་དང་མཉམ་དུ་མཐོང་བ་དུས་མཉམ་ཡིན་པའི་སྐབས་སུ་ཁོ་རང་ཚོ་འགོག་བདེན་མཐོང་སྟངས་ལ་མི་འདྲ་བར་སོ་སོ་ངོ་སྐལ་གྱི་དྲི་མ་སྤང་བའི་བྲལ་བ་རེ་རེ་ རེ་ལོགས་ཀ་ལོགས་ཀ་མཐོང་གི་ཡོད་ཙང་ཨ་ནི་ཆོས་སྐུ་མཐོང་བ་ལ་ཁྱད་པར་ཡོད་རེད་ལབ་རེད། མ་གཞི་ཁོ་ཚོ་ལ་ཆོས་ཉིད་མཐོང་བ་ལ་ཁྱད་པར་ཡོད་མ་རེད། ཚང་མ་ཡིན་ག་ལབ་ན་བདེན་པར་གྲུབ་པའི་སྟོང་པ་རྟོགས་འདུག་ར། མཉམ་གཞག་ཡེ་ཤེས་ཚང་མ་གིས་ཁོ་རང་ཚོ་མཉམ་གཞག་ཡེ་ཤེས་ཚང་མ་གིས་རྟོགས་འདུག་ལ། རང་བཞིན་གྲུབ་པའི་སྟོང་པ་རང་བཞིན་གྲུབ་པའི་སྟོང་པ་རྟོགས་འདུག་ལ། ཆོས་ཉིད་མཐོང་བ་ལ་ཁྱད་པར་ཡོད་མ་རེད། ཆོས་སྐུ་མཐོང་བ་ལ་ཁྱད་པར་ཡོད་རེད་ལ། ད་མ་གཞི་ནས་འགོག་བདེན་སྟོང་ཉིད་ཡིན་ན་ལ་རེད། འགོག་བདེན་སྟོང་ཉིད་ཡིན་ན་ཨ་ནི་ཆོས་སྐུ་མཐོང་བ་ལ་ཁྱད་པར་མེད་པ་ཆགས་ཀྱི་འདུག་ཁྱོད་རང་རྣམ་ཤེས་གསུང་བ་དང་འགལ་གྱི་འདུག་ཨ་ལ། ག་ལབ་ན་ཁྱོད་རང་ལ་འགོག་བདེན་སྟོང་ཉིད་ར་ལ། འགོག་བདེན་སྟོང་ཉིད་ན་ཚང་མ་ལ་ཨ་ནི་སྟོང་ཉིད་མཐོང་བ་ལ་ནི་ཁྱད་པར་ཡོད་མ་རེད་ལ། ས་བཅུ་མཉམ་གཞག་ཆོས་ཉིད་མཐོང་བ་ལ་ཁྱད་པར་ཡོད་མ་རེད། ཁྱོད་རང་ལ་ཆོས་ཉིད་མཐོང་བ་ལ་ཁྱད་པར་མེད་པ་ཆགས་ཀྱི་འདུག་ཨ་ལ། འདི་ཐལ་བ་ཅིག་མར་འགྲོ་རེད་ར། དེ་བྱས་ད་དེ་ནས་ག་ལབ་ན་དགག་བྱ་ཤེས་བྱ་ལ་མི་སྲིད་པའི་ཐལ་བ་ལ། གལ་སྲིད་འགོག་བདེན་སྟོང་ཉིད་ཡིན་ན་སྟོང་ཉིད་ཀྱི་དགག་བྱ་ཤེས་བྱ་ལ་མི་སྲིད་པ། སྟོང་ཉིད་ཡིན་ན་དགག་བྱ་ལ། དགག་བྱ་བདེན་གྲུབ་བཞག་ཙང་དགག་བྱ་ཤེས་བྱ་མི་སྲིད་པ་ར་ལ། དགག་བྱ་ཤེས་བྱ་མི་སྲིད་པ་དེ་ཨ་ནི་འོ་འདི་ཡིན་ཀྱང་ཡིན་ན་ཡང་ལ། ཨ་ནི་ཁྱོད་རང་འགོག་བདེན་སྟོང་ཉིད་ཡིན་ན་ཨ་ནི་ཁོ་དགག་བྱ་ཤེས་བྱ་ལ་མི་སྲིད་པ་ཆགས་འགྲོ་འདུག་དགག་བྱ་ཤེས་བྱ་ལ་མི་སྲིད་པའི་ཐལ་བ་འགྲོ་འདུག་གལ་སྲིད་ཁོ་དགག་བྱ་ཤེས་བྱ་ལ་མི་སྲིད་ན་ཁོས་དགག་བྱ་བདེན་གྲུབ་བཞག་དགག་བྱ་ཤེས་བྱ་ལ་མི་སྲིད་པ་ཡིན་ན་འདི་ལ་སྐྱོན་ག་རེ་ཅིག་འགྲོ་ལ་ན་སེམས་ཅན་ཐམས་ཅད་འབད་མེད་དུ་སངས་རྒྱས་པའི་ཐལ་བ་ཡང་འགྲོ་འདུག་ག་ལབ་ན། དཔེར་ན་ཆ་བཞག་ན། ད་འགོག་བདེན་སྟོང་ཉིད་ཡིན་ན་ཁོ་རང་གི་དགག་བྱ་དེ་མེད་པ་ཆགས་འགྲོ་ར་ལ། ཁོ་སྟོང་ཉིད་དགག་བྱ་མེད་པ་ཆགས་རེད་ག་སྟོང་ཉིད་དགག་བྱ་དེ་བདེན་གྲུབ་བཞག་དེ་ཚོ་མེད་པ་ཆགས་ན་ཨ་ནི་མཐོང་སྤང་སྤངས་པའི་འགོག་བདེན་ར་འདི་གི་དགག་བྱ་མཐོང་སྤང་བྱས། མཐོང་སྤང་ཡང་མེད་པ་ཆགས། མཐོང་སྤང་མེད་འདུག་ག་ལ། ཨ་ནི་དེ་ནས་མཐོང་སྤང་ཡང་ཁོ་ཡི་དགག་བྱ་མཐོང་སྤང་བྱས། མཐོང་སྤང་ག་ལབ་ན་མཐོང་སྤང་སྤངས་པའི་འགོག་བདེན་སྟོང་ཉིད་ར། ཨ་ནི་མཐོང་སྤང་དེ་ཁོ་ཡི་དགག་བྱ་ཡིན་ཙང་ཁོའི་སྟོང་ཉིད་དགག་བྱ་བྱས་ད་ཁོ་མེད་པ་བྱས། དེ་ནས་སྒོམ་སྤང་ཡང་མེད་པ་བྱས། དེ་ནས་ཉོན་སྒྲིབ་དང་ཤེས་སྒྲིབ་ཀྱང་མེད་པ་བྱས། ད་གང་ཟག་གཅིག་གིས་ཉོན་སྒྲིབ་དང་ཤེས་སྒྲིབ་སྤངས། གང་ཟག་གཅིག་གིས་ལ་ཉོན་སྒྲིབ་དང་ཤེས་སྒྲིབ་ཡོད་ལབ་མཁན་གང་ཟག་གཅིག་ཁོ་རང་མེད་པ་ཆགས་ཡོད། ད་ག་ལབ་ན་སྒོམ་སྤང་དང་ཉོན་སྒྲིབ་དང་ཤེས་སྒྲིབ་མེད་པ་ཆགས་འགྲོ་གི་ར་ལ། གང་ཟག་དེ་ག་ལབ་ན་ཁོ་རང་འགོག་བདེན་དེ་སྟོང་ཉིད་ཡིན་ཙང་ཉོན་སྒྲིབ་སྤངས་པའི་སྤངས་པ་དེ་སྟོང་ཉིད་ཡིན་ཙང་། ཁོ་ཡི་དགག་བྱ་དེ་ཉོན་སྒྲིབ་དང་དེ་ཚོ་མེད་པ་ཆགས་ཡོད་རྒྱུ་མཚན་གྱིས་ཨ་ནི་ཁོ་རང་གི་ཉོན་སྒྲིབ་དང་དེ་ཚོ་ཨ་ནི་སྤྱིར་བཏང་ནས་གཞི་མ་གྲུབ་པ་ཡིན་པ་ཆགས་ཙང་གང་ཟག་གཅིག་ལ་ཉོན་སྒྲིབ་དང་ཤེས་སྒྲིབ་ཡོད་ལབ་ནས་ཆགས་ཀྱི་མི་འདུག་ལ། དེ་ལྟར་ཡོད་མ་ཆགས་ན། གང་ཟག་གཅིག་ལ་མེད་པར་ཆགས་པའི་རྒྱུ་མཚན་གྱིས་ཨ་ནི་གང་སེམས་ཅན་ཐམས་ཅད་ལ་ཡིན་གཅིག་མིན་གཅིག་སངས་རྒྱས་པ་ལ་འབད་པ་རྒྱག་འོང་ན་ག་ལ་སེམས་ཅན་ཐམས་ཅད་ཉོན་སྒྲིབ་ཤེས་སྒྲིབ་སྤྱིར་བཏང་ནས་ཁོ་རང་མི་འདུག་ལ། རང་བཞིན་ཁོ་རང་ནི་ཡོད་མེད་ཁོ་རང་ཡིན་ཙང་ཨ་ནི་སེམས་ཅན་ཐམས་ཅད་འབད་མེད་དུ་སངས་རྒྱས་པ་ཐལ་བ་དེ་འགྲོ་གི་འདུག་ལ། ད་འདི་རུ་རིགས་པ་ཁ་ཤས་ཅིག་ང་རང་ཡིས་ད་ལྟ་དེ་བཤད་བཞག་ཡིན་ར། ད་གཞན་པ་བ་ལ་ད་ལྟ་དངོས་སུ་བསྟན་པ་སྐབས་དེ་དེ་ཡང་དག་འགོག་བདེན་མ་ཡིན་པ་བཞིན་དུ་ཐལ་འགྱུར་བ་ལུགས་ཀྱི་སྐབས་དེ་དེ་གི་དངོས་སུ་བསྟན་པའི་ཡང་དག་མཐའ་འགོག་བདེན་མ་ཡིན་བཞིན་དུ་ཡོད་པ་ཡིན་པར་འགྱུར་བ་ཐལ་བ་དང་། ཨ་ནི་སྨོན་ལམ་སྔོན་སོང་བྱང་སེམས། ས་བདུན་པའི་སྡུག་བསྔལ་ཟད་པ་སྤང་བའི་ཐལ་བ་དང་། ཆོས་སྐུ་མངོན་དུ་བྱེད་པའི་ཐེག་དམན་དགྲ་བཅོམ་པ་ཡོད་པ་ཐལ་བ་དང་། དེ་ཚོ་ཨ་ནི་ཐལ་བ་མང་པོ་ཡོད་རེད་ར། ད་དེ་འདྲ་ཡིན་ན་གལ་སྲིད་ད་ང་སོ་སོ་གི་གོ་རོ་དེ་འདྲ་བསམ་བྱས་ན་ནི་ང་རང་ཐད་ཀར་འབྲེལ་བ་བྱེད་ན་འགྲིག་ར། དེ་ཚོ་རིགས་པ་གཞན་པ་དེ་ཚོ་ག་འདྲ་རེད་ལབ་ན་ང་ལ་སྐད་ཆ་དྲིས་ནས་འགྲིག་གི་རེད། ད་ང་རང་གི་རྡོག་རྡོག་རོ་དེ་འདྲ་རོ་བཤད་བྱས་ན་འགྲིག་ས་རེད་བསམ་ཡ་འདྲ་ཞིག་འདུག་ར། འདི་བྱས། ད་དེ་ནས་པཎ་ཆེན་བསོད་ནམས་གྲགས་པ་གིས་ད་དེའི་རིགས་པ་སྡེ་ཚན་གཉིས་པ་རིགས་པ་གི་དགག་རྟགས་ཡོད་ར། འགོག་བདེན་སྟོང་ཉིད་དམིགས་པའི་རིགས་པ་དེ་ཚོ་བཤད་པ་བྱས། ད་འདི་བྱས་ནས་ད་དེ་ནས་ཁོ་རང་གི་རིགས་པ་དེ་ཚོ་ལ་རྒྱབ་རྟེན་གཞུང་རོ། པཎ་ཆེན་བསོད་ནམས་གྲགས་པའི་གཞུང་ཁོ་རང་གི་ད་ཁོ་རང་འགོག་བདེན་སྟོང་ཉིད་མིན་པར་སྒྲུབ་པའི་སྐབས་སུ་ཁོ་རང་གི་ད་འགོག་བདེན་སྟོང་ཉིད་མ་རེད་ག་ལབ་ན་གཞུང་དེ་ཚོ་གི་རྒྱབ་རྟེན་བྱེད་ཀྱི་འདུག་ན་ཁོ་རང་གི་གཞུང་ག་རེ་ག་རེ་ཁྱེར་ལབ་ན་པཎ་ཆེན་བསོད་ནམས་གྲགས་པ་གིས་དང་པོ་ཉིད་ལ་མགོན་པོ་ཀླུ་སྒྲུབ་ཀྱིས་ད་ལྟ་འདི་ཡོད་ར། ཆོས་དབྱིངས་བསྟོད་པ། ད་དེ། ད་མགོན་པོ་ཀླུ་སྒྲུབ་ཆོས་དབྱིངས་བསྟོད་པ་དེ་ཁ་ཤས་མགོན་པོ་ཀླུ་སྒྲུབ་ཀྱི་ཡིན་ལ་ཁ་ཤས་ད་དེ་རོ་རོ་བྱོས་ར། ད་ང་རང་གི་ང་ཚོ་ནམ་རྒྱུན་བོད་གཞུང་རོ་བྱས་ན་དེ་མགོན་པོ་ཀླུ་སྒྲུབ་ཀྱི་ཆོས་དབྱིངས་བསྟོད་པ་དེ་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་པ་ཡིན་ཞེས་བཞག་ནས་ད་དེ་ཡིན་འདུག་ཨ་ལ། ད་དེ་ནང་ལ་ག་ལབ་ན་ཚིགས་བཅད་དེ་གང་ཞིག་ཀུན་ཏུ་མ་ཤེས་ན། སྲིད་པ་གསུམ་དུ་རྣམ་འཁོར་ལ། སེམས་ཅན་ཀུན་ལ་ཉེར་གནས་པའི། ཆོས་ཀྱི་དབྱིངས་ལ་ཕྱག་འཚལ་བསྟོད། གང་ཞིག་འཁོར་བའི་རྒྱུར་གྱུར་པ། དེ་ནི་སྦྱང་བ་བྱས་པ་ན། དག་པ་དེ་ཉིད་མྱ་ངན་འདས། ཆོས་ཀྱི་སྐུ་ཡང་དེ་ཉིད་དུའོ་ལབ་ནས་ཤོ་ལོ་ཀ་གཉིས་ཡོད་ར། འདི་ག་དུས་ག་རེ་སྟོན་ལབ་ན། དང་པོ་གང་ཞིག་ཀུན་ཏུ་མ་ཤེས་པ། སྲིད་པ་གསུམ་དུ་རྣམ་འཁོར་ལ། སེམས་ཅན་ཀུན་ལ་ཉེར་གནས་པ། ཆོས་ཀྱི་དབྱིངས་ལ་ཕྱག་འཚལ་བསྟོད་ལ། གང་ཞིག་ཀུན་ཏུ་མ་ཤེས་ན་ལབ་དུས་ལ་ང་ཚོས་ཀྱིས། ག་ལབ་ན་ད་ལྟ་འདི་ཡོད་ར། གང་ཞིག་ཀུན་ཏུ་མ་ཤེས་ན་ལབ་དུས་ལ་ཆོས་ཉིད་ཀྱི་གནས་ལུགས་དེ་མ་ཤེས་ན་ལབ་ར། དངོས་པོའི་གནས་ལུགས་དེ་མ་ཤེས་ན་ཨ་ནི་ཁོ་རང་སྲིད་པ་གསུམ་ལ་འཁོར་དེ་ལབ་དུས་ལ་ར། ཨ་ནི་དེ་ནས་འོ་འདི་གི་ཨིན་ཙང་ཨ་ནི་འོ་འདི་གི་སེམས་ཅན་ཀུན་གྱི་སེམས་བདེན་སྟོང་ཡིན་པའི་གི་ཨ་ནི་ཆོས་དབྱིངས་དེ་ལ་ཨ་ནི་ཕྱག་འཚལ་གྱི་ཡིན་ལབ་དུས་ལ་ར། ག་ལབ་ན་དང་པོ་ཡིན་ལ། མ་ཤེས་པ་དེ་ག་ལ་བདེན་གྲུབ་བཞག་ར། བདེན་གྲུབ་དེ་བཞག་དང་པོ་དེ་ལ་རྩ་བ་དང་པོ་ཤོ་ལོ་ཀ་དང་པོ་དེ་དགག་བྱ་བདེན་གྲུབ་དེ་སྟོན། ཨ་ནི་ཤོ་ལོ་ཀ་དང་པོ་དེ་དགག་བྱ་བདེན་གྲུབ་དེ་བྱེད་ར། ཨ་འདི་ནས་གང་ཞིག་འཁོར་བའི་རྒྱུར་གྱུར་པའི། དེ་ཉིད་སྦྱང་བ་བྱས་པ་ཡིས། དག་པ་དེ་ཉིད་མྱ་ངན་འདས། ཆོས་ཀྱི་སྐུ་ནི་དེ་ཉིད་དུ་ལབ་དུས་ལ་ག་ལབ་ན། ཨ་ནི་ཐོག་མ་མ་རིག་པ་ཐོག་མ་མ་རིག་པ་ཡོད་ར། ཐོག་མ་མ་རིག་པ་གང་ཞིག་འཁོར་བའི་རྒྱུར་གྱུར་པ་དེ་འཁོར་བའི་རྒྱུར་གྱུར་པ་ག་ཞེ་ན་ཐོག་མ་མ་རིག་པ་བཞག་ར། ཐོག་མ་མ་རིག་པ་དེ་བཞག་ཐོག་མ་མ་རིག་པ་དེ་ཨ་ནི་འོ་འདི་བཞག་ར། ཨ་ནི་དེ་ཉིད་དག་པ་དེ་ཉིད་ཐོག་མ་མ་རིག་པ་ཁོ་ར་ཨ་ནི་འཁོར་བའི་རྒྱུར་གྱུར་པ་རེད། ཨ་ནི་དེ་ཉིད་ཨ་ནི་སེམས་དེ་དྲི་མ་དེ་དག་པ་དེ་རུ་ཐོག་མ་མ་རིག་པ་དེ་སེམས་དེ་དག་པ་དེ་ལ་སེམས་དྲི་མ་དང་དག་པའི་དག་པ་དེ་ཉིད་ཨ་ནི་མྱང་འདས་དང་ཆོས་སྐུ་ལ་བཞག་གི་ཡིན་ལབ་ནས་ཁོ་རང་རྒྱ་ལས་གསུངས་འདུག་ག་ལ་ལ། འདི་ག་དུ་ཨ་ནི་དགག་བྱ་ལ་གཉིས་བཞག་ར། གཅིག་ག་ལབ་ན། དགག་བྱ་བདེན་གྲུབ་དེ་བཤད། གཉིས་པ་དེ་ག་ལབ་ན་དགག་བྱ་དེ་ཨ་ནི་དགག་བྱ་ཡོད་པ། དགག་བྱ་ཡོད་པ་འགོག་བདེན་གྱི་དགག་བྱ་ཨ་ནི་ང་ཚོའི་གི་དགག་བྱ་ཡོད་པ་དེ་ག་ལ་ཉོན་སྒྲིབ་དང་ཉོན་སྒྲིབ་དེ་རོ་ལ་ནི་ཐོབ་པ་མ་རིག་པ་དེ་རོ་བཞག་དུས་ཨ་འདི་བཞག་དུས་ག་ལ་དགག་བྱ་ལ་གཉིས་རོ་མི་འདྲ་བ་གཉིས་བཞག་དུས་ཨ་ལ་ར། དགག་བྱ་ལ་མི་འདྲ་བ་གཉིས་ཡོད་ན་ལ་ར། བདེན་གྲུབ་དང་དེ་ཚོ་གཉིས་བཞག་དུས་ལ་པཎ་ཆེན་ཁོ་རང་གི་ད་ཁུངས་དེ་ད་ལྟ་གཅིག་འདི་བཞག་རེད་ར། ད་ལྟ་དབུ་མ་ཆོས་དབྱིངས་བསྟོད་པ་གཞུང་འདི་བཞག་དེ་ལ་ག་ལ་ན་བ་ལ་ཆོས་དབྱིངས་བསྟོད་པ་གཞུང་ཁོ་རང་ལ་ད་ལྟ་ག་རེ། རྗེ་རིན་པོ་ཆེ་ཁོ་རང་གི་མ་ཁོ་རང་གི་གཞུང་ནས་མ་འདི་བཞག་ཡོད་རེད། ཁོ་རང་གི་མ་གསལ་ཁ་ན་ཁོ་རང་གི་ག་རེ་བཀོད་ལབ་ན་རྗེ་རིན་པོ་ཆེ་ཁོ་རང་གི་ར་འདི་ཡོད་རེད་ད། ཨ་ན་ར། གཞི་འགའ་ཞིག་གི་སྟེང་དུ་དགག་བྱ་བདེན་པར་བཅད་པ་ལ་དོན་དམ་བདེན་པར་བྱེད་ཀྱི་ལ། དོན་དམ་བདེན་པ་ཡིན་ཚད་ཐམས་ཅད་དགག་བྱ་ཤེས་བྱ་ལ་སྲིད་པས་མ་ཁྱབ་སྟེ་ལ་ཆོས་དབྱིངས་བསྟོད་པ་ལས་ལ་གོ། དོན་དམ་བདེན་པ་ཡིན་ཚད་ཚང་མ་དགག་བྱ་ཤེས་བྱ་ལ་གོ་མ་རེད། ཆོས་དབྱིངས་བསྟོད་པའི་གཞུང་འདི་ཁུངས་འདི་དྲངས་ནས་བཞག་ཡོད་ར། འོ་འདི་ལ་ག་ལ་ན་དགག་བྱ་དོན་དམ་བདེན་པ་ཡིན་ངེས་དགག་བྱ་ཤེས་བྱ་ལ་སྲིད་པ་དང་མི་སྲིད་པ་གཉིས་ཡོད་རེད། གང་ལྟར་གང་ཞིག་ཀུན་ལ་མི་ཤེས་པ་ལ་ད་དགག་བྱ་ཤེས་བྱ་མི་སྲིད་པ་བཞག་རེད། གང་ཞིག་འཁོར་བའི་རྒྱུར་གྱུར་པ་ལ་ད་དགག་བྱ་ཤེས་བྱ་ལ་སྲིད་པ་ཅིག་བཞག་དགོས་རེད་ལ། ཅོ་ཨ་འདི་བྱས་གཉིས་བྱས་ནས་མར་བཏོན་ཡོད་རེད་ར། འོ་འདི་དགག་བྱ་ཤེས་བྱ་མི་སྲིད་པ་དེ་སྟོང་ཉིད་ཀྱི་དགག་བྱ་བཞག་ཨ་ནི་དགག་བྱ་ཤེས་བྱ་སྲིད་པ་དེ་འགོག་བདེན་གྱི་དགག་བྱ་དེ་བཞག་ནས་ཨ་འདི་བྱས་ནས་ད་ཁོ་རང་ཁུངས་མར་འདི་བྱས་རེད། དེ་ནས་འདི་མ་ཡིན་པ་ཁོ་རང་གི་ཁུངས་གཞན་པ་ཅིག་ག་རེ་བསྟན་ལབ་ན། ད་ལྟ་འདི་ཡོད་ར། རྣམ་བཤད་སྙིང་གི་རྒྱལ་ཚབ་རིན་པོ་ཆེ་ཁོ་རང་ཁུངས་བྱས་ནས་རྣམ་བཤད་སྙིང་གི་ཁུངས་བཏོན་རེད། རྣམ་བཤད་སྙིང་གི་ཁུངས་དེ་ཁོ་རང་གི་རྩོད་པ་ད་ལྟ་འདི་ཡོད་ར། ད་གི་དེ་རྒྱལ་ཚབ་ཀྱི་གསུང་དང་འགལ་བ་ག་ཅི་ཡོད་ར། རྒྱལ་ཚབ་ཀྱི་རྣམ་བཤད་གསུང་དང་འགལ་བ་སྐབས་ཀྱི་རྩོད་པ་དེ་སྐབས་དུ་གཅིག་ལེགས་རེད། དེ་ག་ལ་ན་རྣམ་བཤད་སྙིང་གི་གསུང་དེ་ག་ལ་རྣམ་བཤད་སྙིང་གི་སྟོད་ཆ་ལ་གསུང་སྟོད་ཆ་སྐབས་སུ་ག་རེ་བཤད་ལབ་ན། ཨ་ནི་སྐབས་འདིར་སྔ་མ་ཁ་ཅིག་གིས་ལ་ས་བཅུ་མཉམ་གཞག་ཡེ་ཤེས་ལ་ཆོས་ཉིད་མཐོང་བའི་ཁྱད་པར་མེད་ཀྱང་། ཆོས་སྐུ་མཐོང་བ་ལ་ཁྱད་པར་ཡོད་ཞེས་ཟེར་བ་ནི་འགོག་བདེན་དོན་དམ་བདེན་པར་འདོད་ན་དེ་ལྟར་རིགས་མོད་ཀྱང་ལ། ད་འདི་ག་དུ་ག་ལ་ན། ཁ་ཅིག་གིས་ས་བཅུ་མཐོང་བ་མཉམ་གཞག་ཡེ་ཤེས་ཆོས་སྐུ་མཐོང་བ་ཁྱད་པར་མེད། ཆོས་ཉིད་མཐོང་བ་ལ་ཆོས་སྐུ་མཐོང་བ་ལ་ཁྱད་པར་ཡོད། ཆོས་ཉིད་མཐོང་བ་ལ་ཁྱད་པར་མེད་ལབ་དེ་ག་ལ་བཞག་ན་འགོག་བདེན་དོན་དམ་བདེན་པར་བཞག་མཁན་ཅིག་ལ་ཡིན་ན་ཨ་ནི་འདི་འགྲིག་གོ་རེད། འགྲིག་གོ་ལ་དོ་ད་ཐལ་འགྱུར་བ་ལུགས་རོ་ལ་བསམ་བློ་བཏང་ཡ་རོ་ཆ་ཡིན་མ་ཆ་ཡ་རོ་ག་ལ་འགོག་བདེན་དོན་དམ་བདེན་པར་བཞག་མཁན་ད་ལྟ་གྲུབ་མཐའ་ནང་། ད་ནི་ཐལ་འགྱུར་བ་རུ་རུ་ད་བཞག་ཡ་བྱས་ནས་བཞག་ར། ད་དེ་ནི་ལུང་གཉིས་པ་དེ་ག་ལ་ན་རྣམ་བཤད་སྙིང་གི་དེ་ལུང་གཞན་པ་ཅིག་ཁོ་རང་གི་རྒྱབ་རྟེན་ག་ལ་ན། འགོག་བདེན་དོན་དམ་བདེན་པར་བཞེད་པའི་ཤིང་རྟ་ཆེན་པོ་རྣམས་ཀྱིས་ལ་བཞེད་པ་ལྟར་ན་ནི་ལ་ཤེར་ཕྱིན་གྱི་མདོའི་སྐབས་འདིར་བསྟན་པའི་ཡང་དག་དང་དེ་བཞིན་ཉིད་འབའ་ཞིག་ལ་ཤེས་པར་བྱའོ་ལ་ར། ཨ་ནི་ཁོ་རང་གི་འདི་རྣམ་བཤད་སྙིང་གི་ཁུངས་བྱས་ནས་པཎ་ཆེན་གྱི་མ་ག་རེ་གསུངས་ལབ་ན། ཤེར་ཕྱིན་གྱི་ཕར་ཕྱིན་རྣམ་བཤད་ཀྱི་ཐལ་འགྱུར་བའི་ལུགས་འཆད་པ་ན་ཤེར་ཕྱིན་གྱི་མདོའི་སྐབས་འདི་ལྟའི་ཡང་དག་མཐའ་དེ་དེ་བཞིན་ཉིད་འབའ་ཞིག་ལ་ཤེས་པར་བྱའོ་ལ་ར། ད་འདི་ག་དུ་ག་ལ་བ་ལབ་ན། རྒྱལ་ཚབ་ཀྱིས་ད་ལྟ་འགོག་བདེན་དོན་དམ་བདེན་པར་བཞེད་པའི་ཤིང་རྟ་ཆེན་པོ་རྣམས་ཀྱིས་ལྟ་འདུག་བ་ལ་ལ་ར། ཨ་ནི་ཤེར་ཕྱིན་གྱི་མདོ་གི་སྐབས་སུ་ཨ་ནི་འདི་ལྟའི་ཡང་དག་མཐའ་དེ་ལྟའི་སྐབས་དེ་སྟེང་གི་ཡང་དག་མཐའ་ཡང་དག་མཐའ་ཤེས་པ་དེ་ག་ལ་ཁྱབ་པ་འདུ་བྱེད་ཀྱི་ཉེ་བར་ཞི་བའི་ཉེར་ཞི་ལ་བཞག་གི་མེད་ལ། ཁྱབ་པ་འདུ་བྱེད་ཀྱི་ཉེ་བར་ཞི་བའི་ཉེར་ཞི་མྱང་འདས་དེ་བཞག་གི་མེད་ལ། ག་རེ་ལ་བཞག་གི་ན་དེ་བཞིན་ཉིད་ཁོ་ན་ལ་བཞག་གི་ལ་ར། ཨ་ནི་འོ་འདི་ལ་པཎ་ཆེན་གྱིས་མར་འགྲེལ་པ་རྒྱག་དུས་ག་ལ་ཕར་ཕྱིན་རྣམ་བཤད་ཐལ་འགྱུར་བའི་ལུགས་འཆད་པའི་སྐབས་སུ་ད་ལྟ་ང་ཚོས་རྣམ་བཤད་སྙིང་གི་སྐབས་སུ་ཐལ་འགྱུར་བའི་ལུགས་འཆད་པའི་སྐབས་སུ་ཤེར་ཕྱིན་གྱི་མདོའི་སྐབས་དེ་དེ་ལྟའི་ཡང་དག་མཐའ་དེ་དེ་བཞིན་ཉིད་འབའ་ཞིག་ལ་བཞག་འདུག་བ་ལ་ནི་ཁོ་རང་བཞག་འདུག་བ་ལ་ནི་འགོག་བདེན་ལ་བཞག་གི་མ་རེད་ལ་ནི་ཡང་དེ་བཞིན་ཉིད་འབའ་ཞིག་དེ་བཞིན་ཉིད་ཁོ་རང་ཁོ་ན་ལ་བཞག་ད་ཁྱབ་པ་འདུ་བྱེད་ཀྱི་ཉེ་བར་ཞི་བའི་ཉེར་ཞི་ལ་བཞག་མི་འདུག་ཁྱབ་པ་འདུ་བྱེད་ཉེ་བར་ཞི་བའི་ཉེར་ཞི་ཁོ་རང་འགོག་བདེན་ར་སྤྱིར་བཏང་འགོག་བདེན་བཞག་འགྲོ་ར་འགོག་བདེན་བཞག་བ་ར་འོ་འདི་ལ་བཞག་མི་འདུག་ཨ་ནི་དེ་བཞིན་ཉིད་འབའ་ཞིག་ལ་བཞག་པའི་རྒྱུ་མཚན་གྱིས་ཨ་ནི་ལུང་འདི་རྒྱབ་རྟེན་འདི་ཁོ་རང་ཁྱེར་ནས་ཨ་ནི་འགོག་བདེན་སྟོང་ཉིད་མ་ཡིན་པའི་རིགས་པ་ལ་དེ་འདྲ་བཞིན་གྲུབ་རེད་ར། ཁོ་རང་འགྲོ་ཡ་ལ་ལུང་འདི་གཉིས་ཁྱེར་རེད། ད་འདི་ཁྱེར་དུས་ལ་ནི་ད་འདི་ལུང་གཉིས་པ་ཞིག་དང་རྒྱལ་ཚབ་ཀྱི་ལུང་གཉིས་པ་དེ་ག་བ་ལ་འགྲོ་ལ་ད་གིན་ངེད་ཀྱི་རིགས་པ་ད་ལྟ་འདི་ཡོད་ར། ཐལ་འགྱུར་བའི་ལུགས་ཀྱི་སྐབས་དེ་སྟེང་གི་ཡང་དག་མཐའ་འགོག་བདེན་མ་ཡིན་བཞིན་དུ་ཡིན་པར་འགྱུར་བའི་ཐལ་བ་དེ་འགྲོ་གི་རེད་ལ་ཞིག་དང་འོ་འདི་ག་དུས་ཁོ་རང་གི་ལུང་འདི་རྒྱབ་རྟེན་ཅིག་ཁྱེར་ནས་ནི་ཁོ་རང་གི་སྐབས་དེ་སྟེང་གི་ཡང་དག་མཐའ་ལ་དེ་བཞིན་ཉིད་བཞག་དགོས་ཡོད་ལ་ནི་འདི་མ་ཁྱེར་རེད་ར། དེ་ངེས་བྱས་ད་འདི་བྱས་ད་དེ་ནས། དེ་ད་ལྟ་ད་སྡེ་ཚན་གསུམ་པ་དེ་ཆགས་པ་བྱས། སྡེ་ཚན་གསུམ་པ་ལ་ཁོ་རང་གིས་ད་ལྟ་པཎ་ཆེན་བསོད་ནམས་གྲགས་པ་ཁོ་རང་གིས་ད་རྒྱལ་ཚབ་དང་མཁས་གྲུབ་རྒྱལ་ཚབ་དགོངས་དག་རྒྱལ་ཚབ་ལ་དེ་པཎ་ཆེན་བསོད་ནམས་གྲགས་པ་ཁོ་རང་གིས་ད་ག་རེ་མགོན་པོ་ཀླུ་སྒྲུབ་དང་རྒྱལ་ཚབ་ཀྱི་གཞུང་ཁུངས་ཁྱེར་ནས་ནི་འགོག་བདེན་སྟོང་ཉིད་མ་ཡིན་པའི་རིགས་པ་ལ་ཁོ་རང་གིས་རྒྱབ་རྟེན་འདི་གཉིས་ཀྱི་ལུང་དང་དེ་ཚོ་ཁྱེར་ར། དེ་བྱས་ད་དེ་ནས་ད་འདི་མ་ཡིན་པ་ད་སྡེ་ཚན་བཞི་པ་དེ་ག་ཡིན་ལབ་ན། ད་དགེ་ལུགས་པའི་མཁས་དབང་གཞན་པ་རྣམས་ཀྱིས་ད་འགོག་བདེན་སྟོང་ཉིད་བཞེད་ཀྱི་རེད་བཞེད་ཀྱི་མ་རེད་ག་འདྲས་རོགས་ཅིག་རེད་རོགས་ལབ་ནས་མ་རྩོད་པ་འདི་བྱེད་ན་ར། དགེ་ལུགས་པའི་མཁས་དབང་གཞན་པ་རྣམས་ཀྱིས་ག་འདྲས་རོགས་ཅིག་རེད་ལབ་འདུག་ལ། ད་མཁས་གྲུབ་རྗེ་རོགས་ཅིག་ན་ཁོ་རང་གི་འགོག་བདེན་དེ་བཞིན་ཉིད་ཡིན་པ་འདོད་ཡོད། ཁོ་རང་གི་ག་ལབ་ན་ཁོ་རང་གི་མཁས་གྲུབ་རྗེ་གི་སྟོང་ཐུན་དེ་ནང་ལ་བྲིས་ཡོད་རེད་ར། སྟོང་ཐུན་བཀའ་ཟབ་མི་ཕྱེད་ཡིན་བསམ་སོང་འདི་རོགས་ཅིག་ནང་ལ་བྲིས་ཡོད་རེད་ར། འདི་ལ་ཡོད་རེད། འགོག་བདེན་ཡིན་ན་དེ་བཞིན་ཉིད་ཡིན་པ་ཁྱབ་པར་འདོད་པ་ནི་ཁྱབ་པར་འདོད་པ་ལ་ལ་དབུ་སེམས་ཀྱི་ཁྱད་པར་སུ་ཡང་མི་མཐུན་པ་མེད་དོ་ལ། འགོག་བདེན་ཡིན་ན་དེ་བཞིན་ཉིད་ཡིན་པ་ཁྱབ་པར་འདོད་པ་དེ་དབུ་སེམས་ཀྱི་ཁྱད་པར་སུ་ཡང་མི་ཤེས་པ་ཡོད་མ་རེད། ཚང་མ་གིས་ཐུན་མོང་བ་ལྟ་ཤེས་ཀྱི་རེད་ལ། སྟོང་ཐུན་བཀའ་ཟབ་མི་ཕྱེད་ལ་ཁོ་རང་གིས་འདི་བཞིན་གསུངས་ཡོད་ར། འོ་འདི་བྱས། འདི་ནས་འོ་འདི་བྱས། འདི་ནས་འདི་མ་ཡིན་པ་ད་ལྟ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་ཡིན་ན། རྗེ་བཙུན་ཆོས་ཀྱི་རྒྱལ་མཚན་ད་ལྟ་སེ་ར་བྱེས་ཀྱི་ཡིག་ཆ་གི་བདག་པོ་ར། ཁོ་རང་ཡིག་ཆ་སེ་ར་བྱེས་ཁོ་རང་ཚོ་དེ་ཚོ་ད་གཟིགས་ཡོད་ཙང་། ཨ་ནི་རྗེ་བཙུན་ཆོས་ཀྱི་རྒྱལ་མཚན་ན་གཞན་ཡང་ཐེག་དམན་ཐུན་མོང་མ་ཡིན་པའི་སྡེ་སྣོད་ལས་ལ་སྟོང་ཉིད་བསྟན་པ་ཡིན། དེ་ལ་ཐེག་ཆེན་གྱི་སྡེ་སྣོད་ལས་འདུས་བྱས་རང་བཞིན་གྱིས་སྐྱེ་བ་མེད་པར་བསྟན་པ་དང་། ཐེག་དམན་གྱི་སྡེ་སྣོད་ལས་འདུས་བྱས་ཟད་པར་བསྟན་པ་གཉིས་སྟོང་ཉིད་བསྟན་པའི་དོན་གཅིག་ཏུ་ཕྱིན་པའི་དོན་དུ་གཅིག་པའི་ཕྱིར་རོ་ལ། དོན་དུ་གཅིག་པའི་ཕྱིར་རོ་ལ། ད་ཐེག་ཆེན་གྱི་སྡེ་སྣོད་ཀྱིས་ཨ་ནི་འདུས་བྱས་རང་བཞིན་གྱིས་སྐྱེ་བ་མེད་པར་བསྟན་པ་དང་། ཐེག་དམན་གྱི་སྡེ་སྣོད་ལས་འདུས་བྱས་ཟད་པར་བསྟན་པ་གཉིས་ཨ་ནི་དེ་གཉིས་ཀས་ཀྱི་སྟོང་ཉིད་བསྟན་པ་དོན་གཅིག་པ་རེད་ལ། དེ་གཉིས་ཀས་སྟོང་ཉིད་བསྟན་པ་དོན་གཅིག་པ་ཕྱིར་ལ་མ་ཁྱེར་ར། སྟོང་ཉིད་ཏིང་ངེ་ལ་ད་གཉིས་ཀས་སྟོང་ད་ཁོ་ར་སྟོང་ཉིད་ཡིན་པ་རོ་ཞེས་ནས་ཁུངས་འདི་ཕྱིར་ར། ད་འདི་མ་ཡིན་པ་ད་ལྟ་ཀུན་མཁྱེན་འཇམ་དབྱངས་བཞད་པ་ཡོད་ར། སྒོ་མང་གི་ཡིག་ཆ་བདག་པོ་ཀུན་མཁྱེན་འཇམ་དབྱངས་བཞད་པ་ཁོ་རང་གིས་ག་རེ་གསུངས་ལབ་ན། དབུ་མ་ཆེན་པོ་ལ་ག་རེ་གསུངས་ལབ་ན། ལམ་བདེན་སྟོབས་ཀྱིས་སྒྲིབ་གཉིས་གང་རུང་སྤངས་པའི་ཆོས་ཉིད་དེ་ཕྲ་བའི་འགོག་བདེན་གྱི་མཚན་ཉིད་ལབ་ནས་ཁོ་རང་གིས་འདི་ཞེས་སོ། ཕྲ་བའི་འགོག་བདེན་མཚན་ཉིད་དེ་ག་ལ་ན་སྒྲིབ་གཉིས་གང་རུང་སྤངས་པའི་ཆོས་ཉིད་དེ་ཁོ་རང་བཞག་ཡོད་རེད། ཁོ་རང་གིས་འདི་རོགས་ཅིག་བཞག་ཡོད་ར། ཨ་ནི་འདི་མ་ཟད་ར། ཁོ་རང་གིས་ད་ལྟ་གྲུབ་མཐའ་ཡོད་ར། ཀུན་མཁྱེན་ཁོ་རང་གི་གྲུབ་མཐའ་ནང་ག་རེ་གསུངས་ཡོད་ལབ་ན། འགོག་བདེན་ཆོས་ཉིད་འཕགས་རྣམས་བདེན་མེད་གཟིགས་ལབ་ཡོད་ར། བདེན་མེད་གཟིགས་འདི་ག་དེ་རྩ་བ་དེ་མར་འགྲེལ་བ་མར་བྱེད་དུས་ཁོ་རང་ག་ལ་འགོག་བདེན་ཆོས་ཉིད་ཡིན་པར་བདེན་བཞི་བདེན་གཉིས་སུ་འདོད་ཚུལ་ལ་གྱིས་ཤེས་ལ་ལ། འགོག་བདེན་ཆོས་ཉིད་ཡིན་པར་བདེན་བཞི་བདེན་གཉིས་ཀྱི་འདོད་ཚུལ་གྱིས་ཤེས་ལ་ལ། འགོག་བདེན་ཁོ་རང་ཆོས་ཉིད་ཡིན་པ་དེ་ཆོས་ཉིད་ཡིན་པ་དེ་བདེན་བཞི་དང་བདེན་གཉིས་ཀྱི་འདོད་ཚུལ་ལ་ཤེས་འགྲོ་གི་རེད་ལབ་ནས་འོ་འདི་ཁོ་རང་གིས་གསུངས་བཞག་ར། ད་འདི་བྱས། དེ་ནས་འདི་མ་ཡིན་པ་སེ་ར་སྨད་ཀྱི་ཡིག་ཆ་བདག་པོ་མཁས་གྲུབ་བསྟན་པ་དར་རྒྱས་ཡོད་ར། མཁས་གྲུབ་བསྟན་པ་དར་རྒྱས་ཁོ་རང་གིས་ག་རེ་གསུངས་འདུག་ལབ་ན། ཆོས་ཅན་ཁྱད་པར་ཅན་གྱི་ཆོས་ཉིད་དག་པའི་ཕྱོགས་རེ་བ་ཙམ་མ་ཡིན་པ་ལ་རང་རང་གི་སྐབས་ཀྱི་གློ་བུར་སྒྲིབ་པ་ཡང་དྲི་མས་སྤངས་པའི་ཆོས་ཉིད་དེ་འགོག་བདེན་དུ་འཇོག་པའི་ཕྱིར་ལ་ར། རང་རང་གི་གློ་བུར་དྲི་མས་སྤངས་པའི་ཆོས་ཉིད་ཁོ་རང་འགོག་བདེན་དུ་འཇོག་གི་རེད་ལབ་ནས་ཁོ་རང་གིས་འདི་བྱས་ནས་གསུངས་རེད་ད། འོ་འདི་གསུངས་བྱས་ཨ་ནི་ཁོ་ཚོས་གསུངས་འདུག་ད་འདི་ད་ལྟ་དགེ་ལུགས་པའི་མཁས་དབང་གཞན་པ་ད་མཁས་གྲུབ་རྗེ་བཙུན་ཨ་ནི་ཀུན་མཁྱེན་གྲུབ་ད་བྱས་ཨ་ནི་མཁས་གྲུབ་བསྟན་པ་དར་རྒྱས་དང་ཁོ་རང་ཚོ་གི་གསུང་སྟངས་བྱས། ད་འདི་ཚོ་གསུང་དུས་ཁོ་རང་ཚོའི་ཡིག་ཆ་འདི་ཚོ་མར་གསུང་བའི་སྐབས་སུ་ཁོ་རང་ཚོ་གི་ཁུངས་རོ་མར་ག་ནས་རོ་ཅིག་ལེན་ལབ་ན། ཁོ་རང་ཚོའི་རྒྱབ་རྟེན་རོ་ཅིག་རིན་ཆེན་ཕྲེང་བ་ནས་ད་ཚིག་གསལ་བྱས་ཨ་ནི་འདི་འདྲས་ནས་ལེན་ཤག་ར། ད་དཔེར་ན་རིན་ཆེན་ཕྲེང་བ་རོ་ཅིག་ན། ཐེག་པ་ཆེ་ལས་སྐྱེ་མེད་བསྟན། གཞན་གྱིས་ཟད་པ་སྟོང་པ་ཉིད། ཟད་དང་མི་སྐྱེ་དོན་དུ་ནི། གཅིག་པ་དེ་ཕྱིར་བཟོད་པའི་ཕྱིར་བཟོད་པར་གྱིས་ལབ་ནས་ཁོ་རང་གིས་ད་དེ་ལ་ཟད་པ་དང་མི་སྐྱེ་བ་གཉིས་དོན་གཅིག་པ་རེད་ལབ་བྱས། ད་གིན་ཐེག་དམན་གྱི་མདོ་ག་ཅིག་ང་ཅིག་བྱས་འོང་དེ་ད་རྗེ་བཙུན་གྱི་གསུང་རྒྱུ་དེ་ད་དེ་ཁུངས་གཅིག་པ་རོ་བྱས་ནས་དེ་ནས་རིན་ཆེན་ཕྲེང་བ་ཁུངས་གཅིག་བྱས། དེ་ནས་འདི་མ་ཡིན་པ་ཚིག་གསལ་གྱི་གཞུང་ལ་ན། ནང་དང་ཕྱིའི་དངོས་པོ་མ་དམིགས་པའི་ནང་དང་ཕྱི་ལ་བདག་ཏུ་འཛིན་པ་དང་བདག་གིར་འཛིན་པ་རྣམ་པ་ཐམས་ཅད་ཟད་པ་ནི་འདིར་དེ་ཁོ་ན་ཉིད་དོ་ལབ་ནས་དབུ་མ་ཚིག་གསལ་གྱི་གཞུང་ལ་འདི་གསུངས་ཡོད་ར། འདི་དེ་ད་ལྟ་ཀུན་མཁྱེན་ཁོ་རང་གིས་འདི་བྱས་ཡིན་བསམ་ཁུངས་རོ་ཞིག་ལེན་ཡིན་བསམ་ཟེར་ར། ཨ་ནི་འདི་རོ་ཅིག་དེ་འདྲ་བྱས་ནས་ཁོ་ཚོའི་ཁུངས་དེ་ད་ཡིག་ཆ་དེ་རྒྱ་གར་གྱི་མཁས་དབང་ཡིག་ཆ་དེ་ནས་རོ་ཞིག་ཁུངས་རོ་ལེན་བྱས་ནས་ཁོ་རང་ཚོ་འགོག་བདེན་ད་འདི་དེ་རོ་ལེན་བྱས་འགོག་བདེན་སྟོང་ཉིད་ཡིན་པ་རོ་ཁུངས་རོ་ཅིག་བྱས་ནས་ཁོ་རང་ད་ལྟ་མ་བཤད་བཞག་ར། ད་ལྟ་དགེ་ལུགས་པའི་མཁས་དབང་གཞན་པ་ཡིས་དེ་འདྲ་རོ་བྱེད་བྱས་ནས་ཨ་ནི་ད་ལྟ་དགེ་ལུགས་པའི་མཁས་དབང་འདི་ཚོས་ཁོ་རང་ཚོ་ཡིག་ཆ་འཛིན་མཁན་ད་ལྟ་ད་དགོན་པ་ཁག་དགོན་སྡེ་ཁག་ཡིན་ན་ཡང་རྗེ་བཙུན་དང་ཀུན་མཁྱེན་དང་ཁོ་རང་ཚོ་གི་དགོན་སྡེ་ཁག་དེ་ཚོ་གིས་ཁོ་རང་ཚོའི་དགོན་སྡེ་ཁག་གི་མི་དེ་ཚོ་མང་ཆེ་འགོག་བདེན་སྟོང་ཉིད་ཡིན་པ་ཞིག་བྱས་ནས་ཁོ་རང་ཚོ་ཁས་ལེན་རོ། ད་ཕར་ཚུར་དྲི་བ་སྐད་ཆ་དྲིས་དུས་ཁོ་རང་ཚོ་རང་འདི་རང་ལས་ཀྱི་འདུག་ད་ཁོ་རང་ཚོ་གི་འགོག་བདེན་སྟོང་ཉིད་ཡིན་པ་རང་བྱས་ནས་འདོད་ཡ་རོ་བྱས་ནས་ཁོ་རང་ཚོས་དེ་འདི་རང་བཤད་ཀྱི་འདུག་ར། ད་ལྟ་དགོན་སྡེ་ཁག་ཡོད་ར། འོ་འདི་ཚོ་ལ་ཕར་སྐད་ཆ་དེ་ད་སེ་ར་དང་སྒོ་མང་དང་ད་སྐད་ཆ་ད་སེ་ར་བྱེས་དང་སྒོ་མང་བྱེས་དང་ཡ་དེ་རང་རེད་ཤག་ར། ད་འདི་ཡིན་ད་ད་འདི་བྱས་ད་དེ་ནས་ད་ལྟ་གང་གི་ད་ལྟ་རིན་ཆེན་ཕྲེང་བ་དང་ད་ལྟ་རྗེ་བཙུན་གྱི་ལུང་ཞུ་དོ། དེ་ལ་ད་མཁས་བཙུན་པདྨ་རྒྱལ་མཚན་ཡིན་ན་ད་ལྟ་ང་ཚོ་གི་འབྲས་སྤུངས་བློ་གསལ་གླིང་མཁས་དབང་རེད་ར། ཁོ་རང་གི་ད་ལྟ་ཟབ་དོན་མིག་འབྱེད་ལབ་ནས་ཁོ་རང་ཕྱག་དཔེ་རྩོམ་ཡོད་ར། དབུ་མ་གི་དེ་ལ་དོགས་གཅོད་རོ་བྱས་ནས་ཡ། དོགས་གཅོད་བྱས་ད་ཟབ་དོན་མིག་འབྱེད་རྩོམ་ཁོ་རང་གི་དེ་འདྲ་ག་རེ་གསུངས་འདུག་ན། ད་ལྟ་འདི་ཨ་ནི། དེ་ལ་ད་ལྟ་རང་བཞིན་སྐྱེ་བ་མེད་པར་བསྟན་པ་ལ་ཞེས་ད་ཐེག་དམན་གྱི་རང་བཞིན་སྐྱེ་བ་མེད་པ་དང་འདུས་བྱས་ཟད་པར་བསྟན་པ་གཉིས་སྟོང་ཉིད་དོན་གཅིག་ཏུ་སྟོན་པའི་ཕྱིར་རོ་ལ་ཞེས་ད་འདི་སྐབས་དུ་ག་ལ་ན་ཁོ་རང་གི་འདི་ལ་ག་ལ་ན་འདི་སྟོང་ཉིད་ལ་བཞག་རྒྱུ་ཡོད་པ་འདྲ་བོ་བྱས་ན་འགོག་བདེན་ལ་མ་བཞག་པ་འདྲ་བོ་བྱས་ན་ཁོ་རང་གི་ལུང་འདི་ཨ་འདི་བཞིན་གསུངས་ཤག་ག་ལ་ན་ཁོ་རང་གི་ལུང་ཨ་འདི་རུ་གསུངས་ཤག་ལུགས་དེ་ལུང་གི་དགོངས་པ་དེ་ཙམ་གྱིས་མི་རྫོགས་ཏེ་ལ་དེ་ལས་སྤངས་པ་དང་ཟད་པ་ཞེས་སོགས་གསུངས་པ་ནི་ལ་ར་གཉེན་པོ་སྟོབས་ཀྱིས་ཟད་པ་ལ་མི་བྱ་བའི་གཉེན་པོ་སྤང་བྱ་གཉེན་པོ་སྟོབས་ཀྱིས་ཟད་པ་དང་ན་སྤངས་པ་ཅིག་འགོག་བདེན་ལ་མི་བྱ་བའི་ལ་ར། གཉེན་པོ་སྟོབས་ཀྱིས་ཟད་པ་ལ་མི་བྱ་བ། ཕུང་སོགས་གདོད་མ་ནས་རང་བཞིན་གྱིས་ཟད་པ་དང་སྤངས་པ་རྣམས་ལ་རྣམ་གྲངས་སུ་མཛད་ནས་དེ་ཁོ་ན་ཉིད་དུ་དོན་དུ་བཀྲལ་བའོ་ལ། དེ་ལ་གཉེན་པོ་སྟོབས་ཀྱིས་ཟད་པ་གིས་ང་ཚོ་གཉེན་པོ་སྟོབས་ཀྱིས་སྤངས་པ་འགོག་བདེན་དེ་ལ་མ་བཞག་ནས་ལ་ཕུང་སོགས་དེ་རང་བཞིན་ནས་གདོད་མ་ནས་ཟད་པ་ཡ་བདེན་པར་གྲུབ་པའི་སྟོང་པ་དང་ཨ་ནི་དེ་འདི་ལ་བཞག་ནས་ཨ་ནི་འོ་འདི་གིས་དེ་ཨ་ནི་དེ་ཁོ་ན་ཉིད་ལ་མར་བཀྲལ་གྱི་ལབ་ན་མཁས་བཙུན་པདྨ་རྒྱལ་མཚན་གྱིས་ད་ཁོ་རང་གི་ལུང་འདི་དོན་དག་རོ་ཅིག་ཨ་འདི་རོ་ཅིག་གསུངས་ཤག་ར། དེ་འདི་རོ་གསུངས་འདུག་ག་ལ་ག་ལ་ན་གང་གི་ད་ལྟ་རིན་ཆེན་ཕྲེང་བ་དང་འདི་ཚོ་ར་ད་ལུང་འདི་དོན་དག་རོ་ཡིན་ན་ད། སྟོང་ཉིད་ལ་བཞག་དགོས་ཡ་རོ་ཅེ། འགོག་བདེན་ལ་མ་བཞག་སྟོང་ཉིད་ལ་བཞག་དགོས་ཡ་རོ་ཅེ་བསམ་བློ་བཏང་ཡ་རེ་ཞིག་འགོག་བདེན་མ་ཡིན་པ་ཅེ་དོན་དག་དེ་སྟོང་ཉིད་ལ་བཞག་དགོས་ཡ་རོ་བསམ་བློ་རེ་ཞིག་འདུག་ར། ད་དེ་ནས་འདི་ག་ལ་ད་ལྟ་ཚིག་གསལ་གྱི་ལུང་ཞིག་དང་འོན་ཏེ་མ་འགྲེལ་བ་གི་ད་ལམ་རིམ་ལ་འདི་རོ་ཞིག་འགྲེལ་བ་གི་དང་པོ་ནི་འདིར་ཐོབ་པར་བྱ་བའི་དེ་ཁོ་ན་ཉིད་མྱ་ངན་ལས་འདས་པ་ནི་གང་ཞིག་དེ་ཐོབ་པར་བྱེད་པ་ཐོབ་ལ་དེ་ཁོ་ན་ཉིད་ལ་འཇུག་པའང་ཇི་འདྲ་ཞིག་གི་སྒོ་ནས་འཇུག་པ་ཡིན་སྙམ་ན་ལ་ཕྱི་དང་ནང་གི་ཆོས་སྣ་ཚོགས་པ། དེ་ཁོ་ན་ཉིད་མ་ཡིན་བཞིན་དུ་དེ་ཁོ་ན་ཉིད་སྣང་བ་འདི་ཐམས་ཅད་བག་ཆགས་དང་བཅས་པ་ཉེ་བར་ཞིག་པས་བདག་དང་བདག་གིར་འཛིན་པ་རྣམ་པ་ཐམས་ཅད་དུ་ཟད་པ་འདིར་ཐོབ་པར་བྱ་བའི་དེ་ཁོ་ན་ཉིད་ཆོས་ཀྱི་སྐུའོ་ལབ་འདུག་ག་ལ། འདི་དོན་དག་དེ་མ། ད་ང་རང་མཐའ་གཅིག་ཏུ་རེད་ད་ལབ་ཡིན་མེད་ར། ད་ང་རང་གི་བསམ་ཚུལ་རོ་ཅིག་བྱས་ན་འདི་དེ་ད་ལྟ་གང་དེ་བཞག་ཚར་ཞུ་ར། ཟད་པ་ནི་འདིར་དེ་ཁོ་ན་ཉིད་དོ་ལ། ད་མྱང་འདས་ལ་རང་བཞག་རྒྱུ་ཡ་འགྲོ་འདུག་སྟོང་ཉིད་ལ་བཞག་ཡིན་ན་བསམ་མེད་རོ་ཞིག་འདུག་ར། མྱང་འདས་རང་ལ་བཞག་ཡིན་ན་རོ་ཅིག་བསམ་བློ་རོ་ཞིག་འདུག་ད་ག་འདི་ཡིན་ན་དེ་འདི་རོ་ཞིག་ལུང་འདི་དོན་དག་ཡོད་ར། ཚིག་གི་ལུང་འདི་འདི་ཡིན་པ་འདྲ་བོ་རོ་ཞིག་འདུག་ད་གསལ་པོ་ད་ཧ་གོ་མ་སོང་ར། ད་འདི་བྱས། ད་འདི་ད་ལྟ་རི་བོ་དགེ་ལྡན་པའི་མཁས་དབང་གཞན་པ་རྣམས་ཀྱིས་ད་འགོག་བདེན་སྟོང་ཉིད་བཞེད་པ་གི་ཁུངས་རོ་བྱས། ཁོ་རང་ཚོ་ཡིན་ན་ད་པཎ་ཆེན་དང་མི་འདྲ་བ་རེད་བ། འགོག་བདེན་སྟོང་ཉིད་བཞེད་པའི་ཁུངས་དུ་བྱས། ད་འདི་མ་ཡིན་པ་ར། ད་འདི་མ་ཡིན་པཎ་ཆེན་ཁོ་རང་གི་སྡེ་ཚན་ལྔ་པ་བྱོས་ར། ད་སྡེ་ཚན་ལྔ་པ་ལ་ད་ལྟ་ངས་གཏམ་བཤད་བྱ་ཡི་སྡེ་ཚན་ལྔ་པ་དེ་པཎ་ཆེན་ཁོ་རང་གི་གཞུང་ནང་གཞན་པ་ནང་ལ་འགོག་བདེན་སྟོང་ཉིད་བཞེད་དེ་བཞེད་མི་འདུག་རོ་སྐད་དྲིས་ན་ར། མང་ཆེ་གིས་ད་ལྟ་མཁས་དབང་འདི་ཚོ་གིས་མང་ཆེ་གིས་ག་ལབ་ན་ད་ལྟ་པཎ་ཆེན་གྱི་སྔགས་ཀྱི་གཞུང་བྱོས་ར། སྔགས་ཀྱི་གཞུང་དེ་ནས་མར་ཁྱེར་ནས་ནི་འགོག་བདེན་སྟོང་ཉིད་པཎ་ཆེན་གྱི་འགོག་བདེན་སྟོང་ཉིད་བཞེད་པ་རོ། ད་དེ་འདྲ་རོ་ཅིག་གསུང་གོ་ར། ད་པཎ་ཆེན་གྱི་ད་ལྟ་སྔགས་གཞུང་བྱོས་ར། སྔགས་གཞུང་བྱས་ན་ལ་ནི་ཁོ་རང་གིས་ད་ག་ལབ་རེད། འདི་འདྲའི་ག་རེ་ཟ། ད་ལྟ་འགོག་བདེན་གྱི་ད་ཁོ་རང་གིས་ད་ལྟ་འགོག་བདེན་སྟོང་ཉིད་ཀྱི་འདི་ཡིན་པ་ཁུངས་རོ་ཅིག་སྟོན་བཞག་གོ་ར། ད་འདི་ག་ལབ་ན་ད་ལྟ་སྔགས་གཞུང་གི་ཕྱག་དཔེ་འདི་མཚན་ག་ལབ་ན། རྒྱུད་ཐམས་ཅད་ཀྱི་རྒྱལ་པོ་དཔལ་གསང་བ་འདུས་པའི་གི་བསྐྱེད་རིམ་གྱི་རྣམ་གཞག་མཁས་པའི་ཡིད་འཕྲོག་ལ་ཕྱག་དཔེ་ཅིག་ར། འོ་ན་ལ་ཁོ་རང་གིས་པཎ་ཆེན་བསོད་ནམས་གྲགས་པ་ཡིས་ག་རེ་གསུངས་ལབ་ན་ར། སྔགས་ཀྱི་གཞུང་འདི་ལ་ག་རེ་གསུངས་ན། གཉིས་པ་ཆོས་ཀྱི་སྐུ་ཆོས་ལ་སྐྱབས་སུ་འགྲོ་བ་ནི་ལ། གཉིས་སྣང་གི་རྣམ་པ་གཉིས་སྣང་གི་རྟོག་པ་མ་ལུས་པ་ལས་རང་དུས་ནས་ངེས་པར་གྲོལ་ཞིང་། སེམས་དཔའ་དམ་པ་རྣམས་ཀྱི་སྤངས་རྟོགས་ཀྱི་ཡོན་ཏན་ཕུན་སུམ་ཚོགས་པ་འབྱུང་བ་བཞི། མཉམ་གཞག་ཡེ་ཤེས་ཀྱི་བདེན་པ་དང་། ཆོས་ཅན་གྱི་དངོས་པོ་རྣམས་གནས་ལུགས་ཀྱི་ངང་དུ་རོ་གཅིག་པའི་ཆོས་ཉིད་དེ་བཞིན་ཉིད་ཀྱི་ངོ་བོ་འགོག་པའི་བདེན་པ་དེ་ལ་ནི་འདི་གསུངས་འདུག་བ་ལ། མང་ཆེ་འདི་ཁུངས་བྱས་ནི། ད་འདི་པཎ་ཆེན་གྱི་ཡིག་ཆ་དེ་ལ་ལྟ་ན། ཆོས་ཉིད་དེ་བཞིན་ཉིད་ཀྱི་ངོ་བོ་འགོག་པའི་བདེན་པ་དེ་ལ་ར། ཨ་ནི། ག་ལབ་ན་མཉམ་གཞག་ཡེ་ཤེས་ཀྱི་བདེན་པ། ཆོས་ཅན་གྱི་དངོས་པོ་རྣམས་གནས་ལུགས་ཀྱི་ངང་དུ་རོ་གཅིག་པའི་ཆོས་ཉིད་དེ་བཞིན་ཉིད་ཀྱི་ངོ་བོ་ལ། ད་མཉམ་གཞག་ཡེ་ཤེས་ཀྱི་བདེན་པ་དང་ཆོས་ཅན་གྱི་དངོས་པོ་རྣམས་གནས་ལུགས་ཀྱི་ངང་དུ་རོ་གཅིག་པའི་ཆོས་ཉིད་ཁོ་ར། ཨ་ནི་དེ་བཞིན་ཉིད་ཀྱི་ངོ་བོ། ཆོས་ཉིད་དེ་བཞིན་ཉིད་ཀྱི་ངོ་བོ། ཆོས་ཉིད་དེ་བཞིན་ཉིད་ཀྱི་ངོ་བོ་གྱུར་པ་འགོག་པའི་བདེན་པ་དེ་བཞག་འདུག་ག་ལ། ཨ་ནི་འགོག་བདེན་ཡིན་པ་འདྲ་བོ་བྱས་ནས་ཁུངས་དེ་ཡ་འདི་འདྲ་རོ་ཅིག་བསམ་བློ་བཏང་ཡ་རོ། འགོག་བདེན་ཁོ་ར་གི་འགོག་བདེན་བཞག་པ་འདྲ་བོ། ད་དེ་ག་ལབ་ན་དེ་བཞིན་ཉིད་དེ་འགོག་བདེན་བཞག་རྒྱུ་འདྲ་བོ་བྱས་ནས་ཡ། དེ་འདྲ་རོ་ཅིག་འགོག་བདེན་རེད་ལབ་དེ་ཁུངས་བྱེད་ར། དེ་རོ་ཅིག་ད་སྔགས་ཀྱི་སྔགས་གཞུང་གི་གཞུང་དེ་ད་པཎ་ཆེན་གྱི་གཞན་པ་གཞུང་ད་མིན་ནས་སྔགས་གཞུང་དེ་ལ་ཁོ་ར་ཡ་འདི་བྱས་ཙང་པཎ་ཆེན་གྱི་འགོག་བདེན་ཡིན་རོ་ཅིག་ད་དེ་རོ་སྟོན་རེད་ར། ད་ཆོས་ཉིད་དེ་དེ་བཞིན་ཉིད་ངོ་བོ་འགོག་པའི་བདེན་པ་རེད་ལབ་འདུག་ལ། འགོག་བདེན་ཡིན་པ་རོ་ཅིག་ནི་མ་སྟོན་འདུག་ག་ལ། དེ་འདྲ་རོ་ཅིག་གོ་དེ་བཞིན་ཉིད་ཀྱི་ངོ་བོ་འགོག་པའི་བདེན་པ་ཡིན་ལབ་ནས་དེ་འདྲ་རོ་ཅིག་སྟོན་རེད། ད་དེ་ཞིག་འདུག་ག་ལ། ད་དེ་པཎ་ཆེན་གྱིས་ད་ལྟ་འདི་བྱས། ད་ཡིན་ན་ཡང་ལ་ད་ལྟ་དེ་ག་ལབ་ན་ངས་ཀྱི་ད་པཎ་ཆེན་བསོད་ནམས་གྲགས་པ་གིས་སྔགས་གཞུང་འདི་རྩོམ་གནང་ཡ་དེ་ཁོ་རང་གིས་མ་ཅིག་ལྟ་ན་ར། སྔགས་གཞུང་འདི་ཁོ་རང་གིས་ག་དུས་རྩོམ་གནང་འདུག་ལབ་ན་ར། ད་ལྟ་རྒྱུད་གསང་བ་འདུས་པ་གི་ད་ལྟ་བསྐྱེད་རིམ་གྱི་རྣམ་གཞག་མཁས་པའི་ཡིད་འཕྲོག་ལབ་ཡ་དེ་ཁོ་རང་གིས་རྩོམ་ཡ་དེ་ག་དུས་ཙམ། ད་ལྟ་ང་རང་གི་ཁུངས་དེ་འདི་ཡིན། དུང་དཀར་ཚིག་མཛོད་ནས་ད་མ་འདི་བྱེད་འདུག་བ་ལ་ར། པཎ་ཆེན་གྱི་ལོ་རྒྱུས་མ་བརྩི་འདུག་བ་ལ། ཁོ་རང་གིས་ད་ལྟ་སྔགས་གཞུང་གི་གཞུང་དེ་ཁོ་རང་གི་དགུང་ལོ་36་ཁོ་རང་རྒྱུད་སྟོད་མཁན་པོ་གནང་། ཨ་ནི་དེ་ནས་འོ་འདི་སྐབས་དུ་ཁོ་རང་དགུང་ལོ་36་སྐབས་སུ་ཁོ་རང་གིས་དེ་ནས་ཨ་ནི་དགུང་ལོ་36་སྐབས་དུ་ཁོ་རང་གིས་དེ་ཕྱག་དཔེ་དེ་རྩོམ་གནང་ཤག་ར། དེ་བྱས། ད་དེ་བྱས་ཨ་ནི་འོ་འདི་སྐབས་དུ་ཁོ་རང་གིས་སྔགས་གཞུང་གི་གཞུང་དེ་རྩོམ་གནང་ཤག་ད་འདི་མ་ཡིན་བྱས། ཨ་ནི་དེ་ནས་ཡང་ཁོ་རང་གིས་ད་ལྟ་འགོག་བདེན་སྟོང་ཉིད་མ་ཡིན་པ་རིགས་པ་མང་པོ་གིས་གྲུབ་པའི་ར། རིགས་པ་མང་པོ་གྲུབ་པའི་དེ་ག་དུས་གྲུབ་དེ་ལབ་ན། ཁོ་གྲུབ་པའི་དེ་ཁོ་རང་དབུ་མ་སྤྱི་དོན་དང་མཐའ་དཔྱོད་ལ་གྲུབ་པའི་ར། དེ་དབུ་མ་སྤྱི་དོན་དང་མཐའ་དཔྱོད་དེ་ག་དུས་གྲུབ་ན་ཁོ་རང་ག་དུས་རྩོམ་གནང་ན་ཁོ་རང་གི་སྐུ་ཚེ་སྨད་ལ་ར། སྐུ་ཚེ་སྨད་ལ་ད་དགུང་ལོ་51་དུ་བ་ད་51་དང་54་དུ་བ་རྩོམ་གནང་ཤག་དེ་51་དང་51་བྱས་དེ་ནས་51་བྱས་དེ་ནས་འོ་དེ་བྱས་འོ་དུ་བ་ལ་རྩོམ་གནང་འདུག་ར། 51་དང་54་དུ་ལ་ཁོ་རང་གིས་རྩོམ་གནང་ཤག་དེ་འདྲའི་54་ལ་ནི་ད་51་ལ་དབུ་མ་སྤྱི་དོན་རྩོམ་གནང་བྱས། དེ་ནི་དབུ་མ་མཐའ་དཔྱོད་དེ་1531་ལ་རྩོམ་གནང་། ད་འོ་དེ་རོ་བྱེད་དུ་ལ་ཁོ་རང་གིས་འདི་བཞིན་རྩོམ་གནང་འདུག་ག་ལ། ཨ་ནི་གཅིག་ལ་ཁོ་རང་གིས་མཐའ་དཔྱོད་དེ་རྩོམ་གནང་ཤག་ཨ་ནི་དེ་འདྲའི་རྩོམ་འདུག་ག་ལ། ག་ལབ་ན་ད་པཎ་ཆེན་གྱི་སྐུ་ཚེ་སྨད་ལ་འདི་བྱེད་རྒྱུ་རོ། སྐུ་ཚེ་སྨད་ལ་དབུ་མ་འདི་རྩོམ་འདུག་ག་ལ། ད་ཕྱག་དཔེ་ནམ་རྒྱུན་ནས་ད་ཁོ་རང་གིས་འདི་ཐོན་འདུག་ལ། པཎ་ཆེན་གྱི་འགོག་བདེན་སྟོང་ཉིད་བཞེད་སྐོར་རེད་ལབ་ནས་ད་ང་རང་གིས་མཐའ་གཅིག་ཏུ་འདི་བཞེད་སྐོར་ལབ་ནས་ད་སྔགས་ཀྱི་གཞུང་དེ་ཁས་ལེན་བྱས་ནས་བཞེད་སྐོར་ལབ་ནས་ད་ང་རང་གིས་ཁས་ལེན་འདུག་ས་མ་རེད། མི་འགའ་ཤས་ད་པཎ་ཆེན་འགོག་བདེན་སྟོང་ཉིད་བཞེད་སྐོར་རེད་ག་ལ་སྔགས་གཞུང་ལ་འདི་བྲིས་འདུག་ཨ་རོ་ལབ་ནས་ཁས་ལེན་ཞིག་ད། དེ་ཡིན་ན་ད་ལྟ་ང་རང་གིས་མ་ད་དཔྱད་པ་བྱེད་པའི་སྐབས་སུ་མ་ལྟ་འདུག་ག་ལ་ར། དེ་པཎ་ཆེན་གྱི་གསུང་དེ་དཔྱད་པ་བྱེད་པའི་སྐབས་སུ་མ་ལྟ་འདུག་ག་ལ། པཎ་ཆེན་གྱི་འགོག་བདེན་སྟོང་ཉིད་རེད་ལ་མཐའ་གཅིག་ཏུ་བཞེད་སྐོར་ལབ་ནས་བཞེད་ཀྱི་རེད་ལ་ང་རང་ཁས་ལེན་གྱི་མེད་ར། ག་ལབ་ན་སྔགས་གཞུང་དེ་ཁོ་རང་སྐུ་ཚེ་སྟོད་ལ་རྩོམ་རྒྱུ་བ་སྐུ་ཚེ་སྨད་ལ་རྩོམ་མི་འདུག་གལ་སྲིད་སྐུ་ཚེ་སྨད་ལ་རྩོམ་རྒྱུ་བྱས་ན་ད་དེ་འདྲ་ཅིག་ཁས་ ལེན་ཡ་ཅིག་ཆགས་ཡ་ཅིག་ཡིན་ན་ཡང་འོ་འདི་མེད་ཙང་ང་རང་ཁས་ལེན་ཐུབ་ས་མ་རེད་ར། ད་ཡང་ཁོ་སྤུན་མཆེད་འགོག་བདེན་སྟོང་ཉིད་བཞེད་དགོས་མ་རེད་ལབ་ནས་ཡང་མཐའ་གཅིག་ཏུ་བཞག་ལབ་ན་འདི་ཡས་ཏིས་ཁག་པོ་རེད་ཆགས་འདུག་ག་ལབ་ན། སྤུན་མཆེད་ཀྱི་ད་ལྟ་དབུ་མ་སྤྱི་དོན་དབུ་མ་མཐའ་དཔྱོད་ཨ་ནི་ཕར་ཕྱིན་ཡོད་ར། ཕར་ཕྱིན་མཐའ་དཔྱོད་དེ་ཚོ་ཚང་མ་ལ་ཁོ་རང་གི་འགོག་བདེན་སྟོང་ཉིད་མ་ཡིན་པའི་རིགས་པ་གིས་གྲུབ་བཞག་ར། ཁོ་རང་གིས་གྲུབ་ན་ཡང་ར། ཁོ་རང་གི་ད་ལྟ་ཕར་ཕྱིན་མཐའ་དཔྱོད་དེ་ཚོ་ཚང་མ་ལ་རིགས་པ་གིས་གྲུབ་བཞག་རིགས་པ་གིས་གྲུབ་ན་ཡང་ར་ཁོ་རང་གི་ད་ལྟ་འདི་ཞོ་ར། རིགས་པ་གིས་གྲུབ་འདུག་ག་ལ་ར། རིགས་པ་མ་གྲུབ་འདུག་ག་ལ་ཁོ་རང་གི་བ་ག་དུས་ནས་ཁོ་རང་གི་མཐའ་མ་ལ་མཇུག་སྡོམ་དེ་ག་ལ་ན་ག་དུས་ནས་ད་ལྟ་འདི་ཤེས་འདུག་ག་ལ་ཁོ་རང་གི་སྤུན་མཆེད་ག་རེ་གསུངས་འདུག་ལབ་ན་མ་ད་བློ་གྲོས་དང་ལྡན་པ་རྣམས་ཀྱིས་ཞིབ་ཏུ་དཔྱད་པར་བྱེད་དགོས་རེད། ཨ་ནི་ཤེས་པར་འདོད་པ་ལ་ཨ་ནི་ཚིམ་པར་མི་བསླུ་བ་ལ་ཞིབ་ཏུ་དཔྱད་པ་དགོས་རེད་ར། ཨ་ནི་དབུ་མ་སྤྱི་དོན་ཡིན་ན་རྣམ་པར་དཔྱོད་པའི་སྒོ་ནས་འདི་ཙམ་གྱིས་བསྟན་པ་ཡིན་གྱི་ངེས་པ་མ་ཐོབ་པ་རྣམས་མཁས་པ་རྣམས་ཀྱིས་དཔྱད་པར་གྱིས་ཤིག་ལ། ཁོ་རང་གིས་མུ་མཐུད་ནས་དཔྱད་པར་བྱེད་དགོས་རེད། དཔྱད་པར་བྱེད་དགོས་རེད་པ་ཞིག་ཁོ་རང་གིས་མཐའ་གཅིག་ཏུ་རེད་ལབ་ནས་གསུངས་མི་འདུག་ར། དཔྱད་པར་བྱེད་དགོས་ལ་ད་ད་ཡིན་འདི་ཡིན་འདུག་ལ་ག་རེ་འདུག་ལབ་ན་ད་མཇུག་སྡོམ་རོ་ཅིག་ག་རེ་རྒྱག་ཡ་ལབ་ན་ར། ང་རང་གིས་མཇུག་སྡོམ་རོ་ཅིག་ག་རེ་རྒྱག་ན་སྤུན་མཆེད་ཁོ་རང་གིས་ད་ལྟ་བར་དུ་ར་ཁོ་རང་གིས་མ་དེ་འགོག་བདེན་སྟོང་ཉིད་ལ་དེ་བྱེད་ད་ཁོ་རང་ལ་དོགས་པ་ཅིག་སླེབས་པའི་གི་གཏན་འཁེལ་ཤག་ཁོ་རང་ལ་དོགས་པ་ཅིག་སླེབས་ཤག་འགོག་བདེན་སྟོང་ཉིད་ཡིན་ནམ་མིན་ནམ་ལ་དོགས་པ་ཅིག་སླེབས་ཤག་ར། དོགས་པ་དེ་སླེབས་དུས་ལ་ཁོ་རང་གི་དོགས་པ་དེ་ག་ལབ་ན་འགོག་བདེན་སྟོང་ཉིད་ཡིན་ན་རིགས་པ་མང་པོ་གིས་གནོད་ཀྱི་འདུག་ལབ་ཅོ། ཁོ་རང་རིགས་པ་མང་པོ་གིས་གནོད་ཀྱི་འདུག་ཨ་ནི། རིགས་པ་མང་པོ་གིས་གནོད་ས་རེད། གལ་སྲིད་འགོག་བདེན་སྟོང་ཉིད་དུ་བཞག་ན་རིགས་པ་མང་པོ་གིས་གནོད་ཀྱི་འདུག་འོ་འདི་འགོག་བདེན་སྟོང་ཉིད་བཞག་ན་འགྲིག་གི་མི་འདུག་ལབ་ཅོ་ར། ཁོ་རང་རིགས་པ་མང་པོ་གནོད་ཀྱི་འདུག་ཨ་ནི་བཞག་ན། འདི་བཞག་ལབ་ན་གནོད་ཡ་རེད་ཤག་ད་མ་འགོག་བདེན་སྟོང་ཉིད་མ་ཡིན་ལབ་ན་ཡང་མཐའ་གཅིག་ཏུ་ཁོ་རང་གིས་བཞེད་མི་འདུག་ག་ལབ་ན་ཡང་ཁོ་རང་འདི་ག་རེ་ཡིན་ན་ང་དེ་གོ་ཚོད་མ་འགོག་བདེན་སྟོང་ཉིད་ག་ལབ་ན་མ་ཡིན་ལབ་ན་མཐའ་གཅིག་ཏུ་བཅད་མ་ཐུབ་པའི་རྒྱུ་མཚན་དེ་ང་ད་ལྟ་ཡག་པོ་བྱས་ན་ཧ་གོ་མི་འདུག་ར། ག་རེ་ཡིན་ན་ལབ་ན་ཡང་ཁོ་རང་གིས་མཐའ་གཅིག་ཏུ་མ་བྱས་པའི་ག་ལབ་ན་ཁོ་རང་ཞིབ་ཏུ་དཔྱད་པ་ཞིག་མ་ཡིན་ལབ་ན་མཐའ་གཅིག་ཏུ་མཁྱེན་ཐུབ་མི་འདུག་འདི་ག་ལབ་ན་གལ་སྲིད་སྤུན་མཆེད་ཀྱིས་མ་འགྲེལ་པ་རྒྱག་སྟངས་ལྟར་ན་གང་གི་དེ་ལ་འདི་ཡོད་རེད། ད་ལྟ་བླ་མ་ཙོང་ཁ་པ་གིས་ཡ་ད་ཁོ་རང་གིས་འདི་འདྲ་ད་ལྟ་མ་ཡིན་པ་འདྲ་བོ་ཡོད་རེད་ད། བླ་མ་ཙོང་ཁ་པ་གིས་ར་ད་ལྟ་དབུ་མ་དགོངས་པ་རབ་གསལ་ལ་ད་མ་ད་གི་ཆོས་ཅན་གཅིག་ལ་ཁྱབ་པའི་ཆོས་ཉིད་ཀྱི་དབང་དུ་བྱས་པ་ནི། བདག་ཉིད་བཀག་པ་ལྟ་བུ་དགག་བྱ་ཤེས་བྱ་ལ་མི་སྲིད་པ་ཙམ་བཀག་པར་བྱེད་ཀྱང་ཆོས་ཅན་རིམ་གྱིས་དྲི་མ་ཇེ་དག་ཏུ་སོང་བ་ན་དེའི་ཆོས་ཉིད་ཀྱང་དྲི་མ་ཇེ་དག་ཏུ་འགྲོ་བས་ཆོས་ཅན་ཁྱད་པར་ཅན་གྱི་ཆོས་ཉིད་ཀྱང་དག་པ་ཕྱོགས་གཅིག་ཙམ་གྱིས་མི་ཆོག་པས་རང་རང་གི་སྐབས་ཀྱི་གློ་བུར་གྱི་དྲི་མ་ཀྱང་དག་པ་རེ་དགོས་ལ་དེ་དག་ལ་འགོག་བདེན་ཟེར་བ་ཡིན་ལབ་ནས་སྤུན་མཆེད། བླ་མ་ཙོང་ཁ་པ་ཁོ་རང་གི་དབུ་མ་དགོངས་པ་རབ་གསལ་ལ་ཁོ་རང་གི་འགོག་བདེན་ཟེར་ཡ་དེ་ག་འདྲ་བྱས་བཞག་དགོས་ན་ཁོ་རང་ཨ་འདི་བྱས་གསུངས་ཡོད་ར། ཆོས་ཉིད་ཀྱང་དག་པའི་ཕྱོགས་གཅིག་ཙམ་མི་ཆོག་རང་རང་གི་གློ་བུར་ཆོས་ཉིད་ཁོ་རང་གློ་བུར་དྲི་མ་གིས་དག་པ། དྲི་མས་ཀྱང་དག་པ་དེ་ལ་འགོག་བདེན་བཞག་གི་ལབ་རེད་གསུངས་ད། ད་འདི་ཡི་འགྲེལ་པ་ཅིག་ར་སྤུན་མཆེད་ཀྱིས་ར་ད་གཞན་པ་ཡིག་ཆ་གཞན་པ་དེ་ཚོ་ཁ་ཐུག་ཁ་ཐུག་ད་འོ་འདི་འགོག་བདེན་སྟོང་ཉིད་བསྟན་པ་ཁ་ཐུག་ཁ་ཐུག་བྱས་ན་སྤུན་མཆེད་ཀྱིས་ཡང་མི་འདྲ་བ་རེད། ག་ཅིག་ན་འདིའི་འགྲེལ་པ་དེ་ཁོ་རང་གི་འགྲེལ་པ་ལ་ཁོ་རང་གིས་འགྲེལ་བཤད་རྒྱག་གནང་རེད་ད། འགྲེལ་བཤད་ག་རེ་རྒྱག་གནང་ལབ་ན་ཁོ་རང་ག་ལབ་ན། ཆོས་ཅན་སེམས་ལྟ་བུ་ལ་ར་ཆོས་ཅན་སེམས་ལྟ་བུ་རིམ་གྱིས་དྲི་མ་ཇེ་དག་ཏུ་སོང་བ་ན་དེའི་ཆོས་ཉིད་ཀྱང་དྲི་མ་ཇེ་དག་ཏུ་འགྲོ་བས་ལ། ཆོས་ཅན་ཁྱད་པར་ཅན་མཐོང་ལམ་རྣམ་གྲོལ་ལམ་གྱི་སེམས་དཔའི་རྒྱུད་ཀྱི་སེམས་ལྟ་བུ་ལ་ར་ཁོ་རང་གིས་ར་ད་ཆོས་ཉིད་དེ་བཞག་ཡ་མ་རེད་ད་སེམས་དེ་བཞག་ཡ་རེད། ཆོས་ཅན་མཐོང་ལམ་རྣམ་གྲོལ་ལམ་གྱི་སེམས་ལྟ་བུ་ལ་དགག་བྱ་བདེན་གྲུབ་ཀྱིས་དགག་པ་ཙམ་གྱིས་མི་ཆོག་ལ་དགག་སྒྲ་བདེན་པར་གྲུབ་པས་སྟོང་པ་ཙམ་གྱིས་ཆོག་གི་མ་རེད་ལ། དེ་རུ་སེམས་དེ་མི་ཆོག་གི་ལ་དེ་མཐོང་སྤང་བདེན་འཛིན་གྱི་དྲི་མས་ཀྱང་དག་དགོས་ལ་ལ། དེ་ཨ་ནི་དེ་རུ་སེམས་དེ་ཨ་ནི་མཐོང་སྤང་བདེན་འཛིན་གྱི་དྲི་མས་ཀྱང་དག་དགོས་རེད་ལ། དེ་རུ་དེ་དག་པ་དེ་གཉིས་ལ་དག་པ་གཉིས་ལ་འགོག་བདེན་ཟེར་བ་ཡིན་ལ་ལ། ཆོས་ཅན་རྣམ་གྲོལ་ལམ་ཡོད་ར། མཐོང་ལམ་རྣམ་གྲོལ་ལམ་གྱི་ལ་གནས་པའི་གི་སེམས་དཔའི་རྒྱུད་ཀྱི་སེམས་དེ་ཨ་ནི་མཐོང་སྤང་བདེན་འཛིན་དང་དག་པ་གི་དག་པ་དེ་གཉིས་ལ་ཨ་ནི་འགོག་བདེན་བཞག་གི་ལ་ར་བ། ཁོ་རང་གི་ཆོས་ཉིད་ལ་ཅེས་འདི་བྱེད་མི་འདུག་ར། འདི་ཅི་ལྟར་ཡང་འགྲེལ་པ་འདི་ག་དུས་ཁ་ལམ་སྤུན་མཆེད་ཀྱི་འགོག་བདེན་སྟོང་ཉིད་མ་ཡིན་པ་རོ་ཅིག་ཞིག་ཡོད་འགྲོ་རོ་ཞིག་འདུག་ར། འདི་གང་འདི་འགྲེལ་པ་ག་དུས་ར་ཅི་ལྟར་ཁོ་རང་རིགས་པ་ཅི་ཡིན་ཞེ་ན་ཁོ་རང་གི་དཔྱད་པ་བྱེད་དགོས་ལ་འདུག་ར། འོ་འདི་རོ་ཅི་ལྟར་ཡང་གང་གི་འགྲེལ་པ་འདི་ལྟ་དུས་ལ་དེ་སྟོང་ཉིད་མ་ཡིན་པ་རོ། ཁ་ལམ་ཁོ་རང་གི་གཞན་པ་དགོངས་པ་རྗེ་རིན་པོ་ཆེ་གི་གཞུང་འདི་ཁ་ཐུག་མ་བཞག་བཞག་འགྲིག་དང་མ་བཞག་ནས་ཁོ་རང་གི་རྣམ་གྲོལ་ལམ་གྱི་སེམས་འདི་ཁྱེར་ནས་མ་འདི་བྱས་ནས་སེམས་ཀྱི་བདེན་པར་གྲུབ་པ་བཀག་པ་ཙམ་མ་ཡིན་པ་སེམས་འདི་ཁོ་རང་ཨ་ནི་དྲི་མ་དག་པའི་དེ་འགོག་བདེན་བཞག་དགོས་རེད་ལ་ཨ་ནི་བྱས་ནས་དེ། འདི་བྱས་ཙང་ཨ་ནི་སྤུན་མཆེད་ཀྱིས་ད་མཐའ་གཅིག་ཏུ་ད་རྡོག་རྡོག་རུ་བཤད་ན་མཐའ་གཅིག་ཏུ་སྤུན་མཆེད་ཀྱི་འགོག་བདེན་སྟོང་ཉིད་རེད་ལབ་ན་ནི་བྱེད་རེད་ག་ལབ་ན་སྔགས་ཀྱི་གཞུང་གི་ལུང་འདི་རེད་ལབ་ན་ནི་ང་དེ་ང་རང་གིས་ད་ཉམས་ཞིབ་བྱེད་པ་ལ་ལྟ་ན་འདི་འགྲིག་ས་མ་རེད་བསམ་གྱི་འདུག་ག་ལ། སྔགས་གཞུང་འདི་དཔེ་ཐོར་ངེས་ལ་རྩོམ་རྒྱུ་ཡིན་ཙང་ར། ད་འགོག་བདེན་སྟོང་ཉིད་མ་རེད་ཤག་སྤུན་མཆེད་ཀྱིས་ཁས་ལེན་དགོས་ལབ་ན་འདི་ཡང་མཐའ་གཅིག་ཏུ་ལབ་ལབ་ད་ཐུབ་མི་འདུག་ཞེས་གང་གི་ད་ལྟ་ངས་ད་ལྟ་གཞུང་ཞིག་ལུང་ཞིག་དྲངས་ཙང་ཆོས་ཅན་སེམས་ལྟ་བུ་རྣམ་གྲོལ་ལམ་གྱི་དྲི་མ་འོ་འདི་ལྟ་ན་ཡང་འགོག་བདེན་སྤུན་མཆེད་འགོག་བདེན་སྟོང་ཉིད་མ་ཡིན་པ་ཞེས་པ་འདྲ་བོ་འདུག་ར། མ་གཞི་ནས་ཡང་མ་ཡིན་ལབ་ན་ཁས་ན། སྤུན་མཆེད་ཀྱི་བ་ལ་དཔྱད་པར་བྱའོ་དཔྱད་པར་བྱའོ་ལབ་བཞག་དགོས་རྒྱུ་མཚན་མི་འདུག་ཁོ་རང་ཁ་ཐུག་ཐག་གཅོད་བྱས་ན་འགྲིག་ད། འདི་མ་བྱུང་ཁོ་རང་དཔྱད་པར་བྱའོ་ལབ་བྱས་དུས་ཡང་རྒྱུ་མཚན་གྱི་བསམ་བློ་གནད་འགག་ཅིག་ཡོད་པ་འདྲ་བོ་འདུག་སྤུན་མཆེད་འདི་ག་རེ་ཡིན་ན་ཧ་མ་སོང་ར། ད་འདི་འདི་ཡིན་ན་ཡང་གལ་སྲིད་སྤུན་མཆེད་འགོག་བདེན་སྟོང་ཉིད་མ་ཡིན་པ་བྱས་ནས་སྐྱོན་དཀའ་ལས་ཅིག་ག་རེ་ཁ་ཡོད་ལབ་ན་ར། ག་རེ་འདུག་ལབ་ན། འགོག་བདེན་སྟོང་ཉིད་ཡིན་ན་འཕགས་པ་མཉམ་གཞག་ཡེ་ཤེས་ཀྱི་ཡུལ་འགྲོ་སྟངས་དེ་ཏིས་ལས་སླ་བོ་རེད་ཡོད་རེད། ད་ཁོ་རང་སྟོང་ཉིད་ཡིན་པའི་རྒྱུ་མཚན་གྱིས་དོན་དམ་བདེན་པ་རེད། འཕགས་པ་མཉམ་གཞག་ཡེ་ཤེས་ཡུལ་རེད་ལབ་ན་ལས་སླ་བོ་ཞིག་འགྲོ་བཞག་ན་འགྲིག་གི་འདུག་ར། མ་བཏང་བཞག་ན་འགྲིག་གི་འདུག་ད་འགོག་བདེན་སྟོང་ཉིད་མ་ཡིན་ལབ་ན་འགོག་བདེན་འཕགས་པ་མཉམ་གཞག་ཡེ་ཤེས་ཡུལ་བཞག་པ་རེད། དོན་དམ་བདེན་པ་ཡིན་ཙང་ཕར་ཚུར་དཔྱོད་པའི་རིགས་ཤེས་ཚད་མའི་རྙེད་དོན་རེད། ཡུལ་བཞག་དགོས་རེད་ལབ་འདུག་ཏིས་ ག་འདྲས་བཞག་དགོས་རེད་ལབ་དུས་ལ། ཏེས་འདི་ལ་སྤུན་མཆེད་ཀྱིས་ད་ལྟ་སྤྱི་དོན་དང་མཐའ་དཔྱོད་ལ་འགྲེལ་པ་རོ་ག་རེ་སྐུ་ཞིག་རྒྱག་གནང་མི་འདུག་ར། འཕགས་པ་མཉམ་གཞག་ཡུལ་ག་འདྲས་འགྲོ་གི་ལབ་རྒྱུ་ར། འགོག་བདེན་སྟོང་ཉིད་ཡིན་ན། ད་ག་འདྲས་རེད་ལབ་ན་ཆོས་ཉིད་དྲི་མ་དག་པ་ན་དག་པ་དེ་ཉིད་ཨ་ནི་འཕགས་པ་མཉམ་གཞག་ཡེ་ཤེས་ཡུལ་ཆགས་པ་ར། ད་འདི་ག་འདྲས་ཆགས་ཡོད་རེད་ག་ལབ་ན་དོན་དམ་བདེན་པ་རིགས་ཡིན་ཟེར་ཆགས་རེད་ལབ་ན་ད་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མིན་རྙེད་དོན་ཆགས་པ་རེད། ག་འདྲས་རེད་ལབ་དུས་བསམ་བློ་བཏང་ནས་ག་འདྲས་ཡིན་ན་ལབ་སྤུན་མཆེད་ཀྱིས་དེ་གསལ་ཁ་རོ་ང་རང་ད་བརྗེད་མ་སོང་ར། ཡང་ཡོད་སྲིད་ཀྱི་རེད་མ་གཞི་ང་རང་བརྗེད་མ་སོང་ར། ཡང་ན་ཧ་མ་གོ་ཡིན་ས་རེད། ང་རང་ར་དེ་འདྲས་མ་ཤེས་ནས་ཡིན་གྱི་རེད། ཨ་ནི་ད་མ་ཤེས་ནས་དེ་ལ་ད་ལྟ་ག་རེ་འདུག་ལབ་ན་མཁས་བཙུན་པདྨ་རྒྱལ་མཚན་གྱིས་ག་རེ་བྲིས་གནང་ཤག་ལབ་ན། དེ་ཡང་དོན་དམ་པ་ཞེས་པ་ནི་ལབ་ར། ཁོ་རང་གིས་དེ་ལ་འགྲེལ་པ་ཞིག་ག་རེ་བརྒྱབ་འདུག་ལབ་ན་ཁོ་རང་གིས་དེ་དོགས་གཅོད་བྱེད་པ། དེ་ཡང་དོན་དམ་པ་ཞེས་པ་ནི་འཕགས་པ་མཉམ་གཞག་ཡེ་ཤེས་ཀྱི་ཡུལ་གྱི་རང་བཞིན་མཐར་ཐུག་ཅིག་ལ་བྱ་བ་ལ་ལ། ཆོས་ཅན་ཁྱད་པར་ཅན་མཐོང་ལམ་རྣམ་གྲོལ་ལམ་ན་གནས་པའི་སེམས་དཔའི་རྒྱུད་ཀྱི་སེམས་དང་དེའི་ཆོས་ཉིད་ལྟ་བུ་རང་གི་ངོ་སྐལ་གྱི་གློ་བུར་དྲི་མ་དག་པ་ན་ལ་ལ། དེའི་རྒྱུད་ཀྱི་རྣམ་གྲོལ་ཡང་རྣམ་གྲོལ་ལམ་རང་ཉིད་ཀྱང་མངོན་སུམ་དུ་རྟོགས་པའི་རྒྱུ་མཚན་གྱིས་ཡིན་ལ་ལ་ར། ག་ལབ་ན་འཕགས་པ་མཉམ་གཞག་ཡེ་ཤེས་ཁོ་རང་གི་ཡུལ་གྱི་རང་བཞིན་མཐར་ཐུག་ཅིག་ལ། དོན་དམ་པ་ཞེས་པ་འཕགས་པ་མཉམ་གཞག་ཡེ་ཤེས་ཡུལ་གྱི་རང་བཞིན་མཐར་ཐུག་ཅིག་ལ་བཞག་འདི་རུ་དེ་ཆོས་ཅན་ཁྱད་པར་ཅན་གྱི་མཐོང་ལམ་རྣམ་གྲོལ་ལམ་ལ་གནས་པའི་སེམས་དཔའི་རྒྱུད་ཀྱི་སེམས་དང་། སེམས་དང་དེའི་ཆོས་ཉིད་ཀྱིས་རང་གི་ངོ་སྐལ་གྱི་གློ་བུར་གྱི་དྲི་མ་དག་གི་ར། སེམས་དང་སེམས་ཀྱི་ཆོས་ཉིད་ཀྱི་ར། ཁོ་རང་ཉིད་གློ་བུར་གྱི་དྲི་མ་དག་ན། དེའི་རྒྱུད་ཀྱི་དག་པ་ན་ཨ་ནི་དེའི་རྒྱུད་ཀྱི་རྣམ་གྲོལ་ལམ་རང་ཉིད་ཀྱི་མངོན་སུམ་གྱི་རྣམ་གྲོལ་ལམ་རང་ཉིད་ཀྱི་དེ་རུ་དྲི་མ་དག་པ་དེ་མངོན་སུམ་གྱིས་རྟོགས་པའི་རྒྱུ་མཚན་གྱིས་བཞག་གི་ཡིན་རུ་ཨ་འདི་རུ་བཞག་བྱས་ར། འོ་འདི་བྱས་ཨ་ནི་དེ་ནས་ཕྱིས་རྗེས་ཐོབ་ཀྱི་ས་ལ། སྔར་མཉམ་གཞག་གི་གློ་བུར་གྱི་དྲི་མ་འགོག་པའི་འགོག་པ་དེ་ཉིད་དྲན་པ་རྟོགས་ཀྱི། དྲན་པ་རྟོགས་པའི་དྲན་མི་ནུས་ཏེ་ལབ་ནས་ད་འདི་ད་བར་གྱི་རྩོད་པ་ལོགས་ཀ་བྱས་ད་འདི་གམ་པ་དུ་རེ་ཞིག་ད་ཁོ་རང་མཐོང་ལམ་རྣམ་གྲོལ་ལམ་གྱི་རང་ཉིད་ཀྱི་མངོན་སུམ་དུ་རྟོགས་པའི་རྒྱུ་མཚན་གྱིས་དེ་ལྟར་བཞག་གི་ལབ་ཅག་འོན་ཏེ་ཁོ་རང་དྲི་མ་དག་པ་དེ་མངོན་སུམ་དུ་རྟོགས་པའི་རྒྱུ་མཚན་གྱིས་དེ་ལྟར་བཞག་གི་ལབ་ད་འོན་ཏེ་རོ་ཅིག་བཞག་ཞིག་ར་འདི་ལ་དུ་བ་ད་ད་ལྟ་དེ་འདྲའི་རོ་ཅིག་གསུངས་བཞག་མ་གཞི་གསུངས་ན་ཡང་ད་ལྟ་ཁོ་རང་གིས་འདི་གསུངས་ན་ཡང་ད་དེ་གི་བེད་ཁོ་རང་། རྣམ་གྲོལ་ལམ་གྱི་འགོག་བདེན་ག་འདྲས་རྟོགས་ལབ་ན་སེམས་དེ་དྲི་མ་དག་སེམས་དང་སེམས་ཀྱི་ཆོས་ཉིད་དྲི་མ་དག་པ་ན་འདི་རུ་དྲི་མ་དེ་མངོན་སུམ་གྱིས་རྟོགས་པའི་རྒྱུ་མཚན་གྱིས་ནི་རྣམ་གྲོལ་ལམ་དེ་དོན་དམ་བདེན་པ་དེ་འཕགས་པ་རྣམ་གྲོལ་ལམ་གྱིས་རྟོགས་ཀྱི་ལབ་ནས་ད་དེ་བཞག་ནས། ད་འདི་ཏེས་བློ་ལ་ད་ག་འདྲས་རྟོགས་ཀྱི་རེད། སྟོང་ཉིད་ནི་རེད་མི་འདུག་ག་འདྲས་རྟོགས་ཀྱི་རེད། ཀུན་རྫོབ་ད་མ་ར་ཁོ་ར་ཀུན་རྫོབ་པའི་ཆོས་མ་གཉིས་སྣང་ཀུན་རྫོབ་པ་གཉིས་སྣང་ནུས་པ་ཚོ་ཀུན་རྫོབ་ད་མ་དོན་དམ་བདེན་པ་ར། ད་ཡིན་ནས་ག་འདྲས་རྟོགས་ཀྱི་རེད་ལབ་ཅོ་ར། འོང་དེ་ད་འདི་ཏེས་བློ་ལ་འདི་རུ་ཆ་ཡ་ད་དེ་འདི་རུ་ཅི། ཁ་ས་ལས་རོ་ལས་དེ་ཡང་ན་དེ་འདི་རོ་བཞག་འོས་ན་ཡང་ན་དོན་དམ་ལ་དེ་ད་ག་ལ་ད་ང་ཚོ་མཐར་ཐུག་བྱས་མཐར་ཐུག་དེ་ག་ལ་ན་ཁོ་རང་གི་མཉམ་གཞག་ཡེ་ཤེས་ནས་ད་གང་ཟག་དེ་ཡིན་ནས་མཉམ་གཞག་ཡེ་ཤེས་ཁོ་རང་གི་འགོག་པ་མཐར་ཐུག་དེ་རེད། འགོག་པ་མཐར་ཐུག་དེ་ཡིན་ཚེ་རྒྱུ་མཚན་གྱིས་ད་འགོག་བདེན་ཁོ་རང་འགོག་པ་མཐར་ཐུག་རེད། མྱང་འདས་དེ་འགོག་པ་མཐར་ཐུག་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ཁོ་རང་དེ་འཕགས་པ་མཉམ་གཞག་ཡེ་ཤེས་རྟོགས་ལ་ཨ་ནི་བཞག་འོས་ན་ག་འདི་ན་མི་ཤེས་ར། ག་ལ་ན་ད་ལྟ་དབུ་མ་དགོངས་པ་རབ་གསལ་ན་སེམས་བསྐྱེད་དྲུག་པ་སྐབས་སུ་ག་ལ་ན་ད་ལྟ་ང་ཚོས་དོན་དམ་བདེན་པ་དོན་དམ་ཞེས་པ་དེ་ལ་དོན་གྱི་སྒྲ་ལ་ག་རེ་ལབ་ན། དབུ་མ་དགོངས་པ་རབ་གསལ་གྱི་ག་ལ་ན་འདི་བཞག་ཡོད་རེད། རྩ་བ་དེ་གི་རྩ་བ་ག་ལ་ན་འཇུག་པ་རྩ་བ་ལ་དོན་དམ་མྱ་ངན་འདས་པ་ནི་དེ་དང་དེའི་སྟོང་ཉིད་ཀ། དེ་ནི་དོན་དམ་སྟོང་ཉིད་དེ། མྱང་འདས་དངོས་པོའི་བློ་ཅན་གྱིས། འཛིན་པར་ལྡོག་པར་བྱ་བའི་ཕྱིར། དོན་དམ་མཁྱེན་པས་དོན་དམ་པ། སྟོང་པ་ཉིད་ནི་བསྟན་པར་བྱེད། ཞེས་པ་སྐབས་སུ་ར་འགྲེལ་པ་དེ་ག་རེ་ག་ལ་དོན་དམ་ཞེས་པའི་དོན་གྱི་སྒྲ་ནི་འདི་ལ་དོན་ཡོད་དེ་ལ་ར་ཞེས་པ་དོན་ཡོད་དེ་ཞེས་པ་ལྟ་བུ་དགོས་པ་ལ་བྱེད། དོན་ཡོད་དེ་ཞེས་པའི་གོ་ན། དོན་དམ་ཞེས་པའི་དོན་གྱི་སྒྲ་ནི་ལ་འདི་ལ་དོན་ཡོད་དེ་ཞེས་པ་ལྟ་བུ་དགོས་པ་ལ་བྱེད་པ་དང་ལ། དོན་ལྔ་ཞེས་པ་ལྟ་བུ་ཤེས་བྱའི་ཡུལ་ལ་བྱེད་པ་གཉིས་ལས་ལ་ར། འདིར་མྱང་འདས་ལ་མྱ་ངན་འདས་པ་ཆོས་སྐུ་ཡིན་ཏེ་ལ་མྱ་ངན་འདི་ནི་མྱང་འདས་དེ་ནི་ཐོབ་པར་བྱ་བའི་དགོས་པ་མཆོག་ཡིན་པས་སོ་ལ་འདི་འདི་རོ་ཞེས་ལ་འདི་ཡིན་འདུག་བ་ལ། དོན་དམ་ཞེས་པ་གི་ད་དོན་དམ་ཞེས་པ་དོན་དེ་མྱང་འདས་ལ་བཞག་ཡ་དེ་ག་ལ་ན་ཁོ་རང་གི་ཐོབ་བྱ་མཐར་ཐུག་དགོས་པ་མཐར་ཐུག་ཡིན་པའི་རྒྱུ་མཚན། ཐོབ་བྱ་མཐར་ཐུག་དང་དེ་འདྲ་ལ་བཞག་པའི་རྒྱུ་མཚན་གྱིས་བཞག་ན་ནི་འཕགས་པ་མཉམ་གཞག་ཡེ་ཤེས་ཀྱི་ཡུལ་བྱེད་ཀྱི་རེད་རོ་ལ་ནས་ད་དེ་འདྲ་རོ་ཅིག་བྱས་ནས་དེ་གའི་དེ་འདྲ་རོ་བསམ་བློ་བཏང་ན་འགྲིག་འདུག་མ་གཞི་ནས་ད་ལྟ་འདི་ཡི་ཏིས་དོགས་པ་རོ་ད་ནམ་རྒྱུན་ཆོས་ར་དང་ག་བ་ནི་དོགས་པ་རོ་དེ་ལས་དེ་རེད། འཕགས་པ་མཉམ་གཞག་ཡེ་ཤེས་ཀྱི་འགོག་བདེན་སྟོང་ཉིད་མ་ཡིན་ན་ཡུལ་ག་འདྲ་བྱེད་ཀྱི་ལབ་ཆོས་ར་འདི་ཏིས་དོགས་པ་རོ་ཅིག་ད་ལྟ་པཎ་ཆེན་གྱི་གསལ་ཁ་མེད་ཙང་ཁོ་ར་དེ་འདྲ་མི་འདུག་བ་འདི་དོགས་པ་རོ་ཅིག་ལས་བྱས། ད་འདི་ད་མཇུག་སྡོམ་ལ་ད་འདི་འདྲ་རང་རེད། ད་མཇུག་སྡོམ་དེ་ད་འདི་འདྲ་རང་ཡིན་ར། ཨ་ནི་ཁོ་རང་གིས་ད་ལྟ་པཎ་ཆེན་བསོད་ནམས་གྲགས་པ་ཁོ་རང་གིས་ད་གཙོ་བོ་དེ་ད་འགོག་བདེན་སྟོང་ཉིད་ཡིན་ལབ་ནས་ད་ང་རང་གིས་དཔྱད་པ་བྱེད་པའི་སྐབས་སུ་འགོག་བདེན་སྟོང་ཉིད་ཡིན་ལབ་ནས་མཐའ་གཅིག་ཏུ་དེ་བྱེད་ཐུབ་མི་འདུག་ག་ལབ་ན། སྔར་གཞུང་ལ་ཁས་ལེན་ནས་འགོག་བདེན་སྟོང་ཉིད་ཡིན་ལབ་འགྲོ་ན་ཡང་བ་ལ་སྐུ་ཚེ་སྨད་ལ། དེ་རྩོམ་འདུག་ག་ལ་དེ་ཆ་ཡ་བྱས་ཨ་ནི། དེ་བྱས་ཨ་ནི་འགོག་བདེན་སྟོང་ཉིད་མ་ཡིན་ལབ་ན་ནི་ཡང་པཎ་ཆེན་གྱིས་དཔྱད་པར་བྱ་བ་འབའ་ཞིག་ཁོ་རང་གིས་གསལ་ཁ་ག་རེ་བྱས་གསུངས་མི་འདུག་སྤྱིར་བཏང་ནི་ཁོ་རང་གི་སེམས་བསྐྱེད་བྱས་དེ་བྱས་ག་རེ་རྣམ་གྲོལ་ལམ་གྱི་སེམས་ལྟ་བུ་སེམས་ལྟ་བུ་ལ་ནི་སེམས་ལྟ་བུ་གི་ཨ་ནི་དྲི་མ་བྱས་སེམས་དང་དེའི་ཆོས་ཉིད་དྲི་མ་ཇེ་དག་ཏུ་སོང་བ་ན་ཨ་ནི་དེ་འགོག་བདེན་ཡིན་ལབ་ནས་དེ་འདྲ་གསུངས་ན་ཡང་ད་མ་གཞི་ནས། དེ་ཁོ་རང་གིས་གསུངས་པ་ཡིན་ནའང་ཡང་བ་ལ་ཐ་མ་ལ་མཇུག་སྡོམ་ཨ་འདི་རུ་བྱས་ན་ཡང་སྟོང་ཉིད་མ་ཡིན་ལབ་ནས་མཐའ་གཅིག་ཏུ་ང་རང་གི་པཎ་ཆེན་གྱི་དེ་འདྲའི་བྱས་ནས། ཆེ་རེད་ལབ་ནས་ང་རང་གི་ཐག་ཆོད་སྟོན་མི་འདུག་ར། གོ་དེ་སྟོང་ཉིད་མ་ཡིན་ཐག་ཅིག་ཁས་ལེན་གྱི་རེད་ཤམ། མ་གཞི་ནས་ག་རེ་དེ་ལན་འདུག་ལ་པཎ་ཆེན་ཁོ་རང་དོགས་པ་དེ་སླེབས་ཤག་ཁོ་རང་དོགས་པ་ཆེན་པོ་དེ་སླེབས་ནས་ཁོ་རང་དོགས་གཅོད་དེ་ཞུ་ཁྲིད་ར། དོགས་པ་ཆེན་པོ་དེ་སླེབས་འདུག་ར། ཁོ་རང་དོགས་པ་དེ་སླེབས་པའི་དེ་འདི་ལ་ཨ་ནི་དེ་བསམ་བློ་བཏང་ཡ་འདུག་ར། ཁོ་རང་གི་དོགས་པ་སླེབས་ཙང་ཁོ་རང་གི་སྟོང་ཉིད་མ་ཡིན་པ་རོ་ཅིག་བསམ་བློ་ར་ཞིག་སླེབས་ཀྱི་ཡོད་ན་ལ་ལས་ཆོག་ཅིག་སླེབས་འདུག་ར། དེ་བྱས་ཨ་ནི་དེ་ནས་དེ་བྱས་ད་ཡིན་ན་ཡང་ལ་ར་མ་གཞི་ནས་ད་དེ་ག་རེ་ཡིན་ནའི་གོ་སྟོང་ཉིད་ཡིན་ནའི་མ་ཡིན་ནའི་ར། ཨ་ནི་གཙོ་བོ་དེ་ག་ལ་ན་ད་ང་ཚོས་ཀྱི་ད་སྟོང་ཉིད་ཡིན་པ་དང་མ་ཡིན་པ་དེ་གཙོ་བོ་དེ་སོ་སོ་གི་མཐའ་མ་མཇུག་སྡོམ་དེ་ག་ལ་ན་ད། མི་གཅིག་གིས་མཉམ་བཞག་ཡེ་ཤེས་སོ་སོ་འགོག་བདེན་ལ་འགོག་བདེན་དང་སྟོང་ཉིད་ལ་མཉམ་པར་བཞག་མཉམ་བཞག་ཡེ་ཤེས་ཁོ་རང་གིས་མཉམ་པར་བཞག་ནས་ཁོ་རང་འགོག་བདེན་མངོན་དུ་བྱེད་པ་ག་དུས་ག་རེ་རྣམ་པར་ཤར་མ་ཤར་འདི་ག་དུས་ཐག་གཅོད་ཐུབ་ཡ་རོགས་ཅིག་འདི་འདྲ་རོགས་ཅིག་ག་ཅིག་པ། རྩོད་པ་ལ་ད་ང་ཚོ་རིགས་པ་རྒྱན་ལྡན་ནས་གནོད་ཀྱི་འདུག་རོགས་པ་ཞེས་འདི་འདྲ་ཁ་ཐུག་ད་འདི་བྱེད་ཐུབ་མི་འདུག་འོན་ཏེ་རོགས་ཅིག་རེད་བསམ་གྱི་འདུག་ར། ཁོ་རང་ཡ་ལམ་ཉམས་ལེན་གོམས་སྟོབས་ལ་བརྟེན་ནས་ཁོ་རང་སྟོང་ཉིད་ཡིན་མིན་ཐག་གཅོད་ཐུབ་ཡ་རོགས་ཅིག་ཡ་ལ་ཐ་མ་ལ་འོན་ཏེ་རོགས་ཅིག་རེད་བསམ་གྱི་འདུག་ད་འདི་གམ་རང་ད་རེས་ང་རང་གི་བརྗོད་གཞི་འདི་འདི་རང་ཡིན་ཏེ་བསྐྱར་དུ་རོ་ཀྱི་མ་ཀྱི་མ་བསྐྱར་དུ་མང་པོ་ཆགས་སོང་ར། དགོངས་དག་ཞུ་ཡ་ཅི་ད་ཨ་ནི་ད་རེས་བླ་གར་ཚོགས་པ་གི་ཚོགས་གཙོ་དང་ཨ་ནི་གོ་སྒྲིག་ཚོགས་པ་གི་ང་ལ་གོ་སྐབས་སྤྲད་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ང་རང་གི་བརྗོད་གཞི་འདི་ག་རང་ཡིན། ཨ་ནི་གལ་སྲིད་དྲི་བ་དང་དེ་འདྲ་ཡོད་ན་ཨ་ནི་བསྐུར་གནང་རོགས་གྱིས། ཐུགས་རྗེ་གནང་། ཨོ་ཀྱི་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་དྲི་བ་དང་པོ་དེ་ད་ངས་ཏག་ཏག་མགོ་ཚོས་ན་མི་ཤེས་ར། ཨ་ནི་མ་གལ་སྲིད་མགོ་ཚོས་མི་འདུག་ན་ཀྱི་ལ་ང་ལ་ཡང་བསྐྱར་voice note་ལ་འདི་བྱེད་ཤེས་ན་འགྲིག་གི་རེད་ར། ངེད་ཀྱིས་འདི་ལན་བཞག་ར། ད་ལྟ་དྲི་བ་དེ་འདི་ཡིན་ས་རེད་ཀྱི་ལ། པཎ་ཆེན་གྱིས་འགོག་བདེན་སྟོང་ཉིད་ཡིན་མིན་བརྟག་དཔྱད་ཞེས་བརྗོད་པ་དང་སྟོན་པ་ཤཱཀྱ་ཐུབ་པས་དགེ་སློང་དག་གིས་ཁྱེད་རྣམས་ཀྱིས་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་བརྟགས་ལ་ང་ཡི་བཀའ་བླང་བར་བྱ་བ་གུས་ཕྱིར་མིན་ཞེས་པ་གཉིས་གདན་ཐོབ་གཅིག་ཏུ་བཞག་དེ་ལ་དེ་གཉིས་ཀྱི་བསྟན་དོན་ཕྱོགས་མཚུངས་ཡིན་པ་གོ་བ་བླངས་ན། ཕྱོགས་མཚུངས་ཡིན་པ་གོ་བ་བླངས་ན་འགྲིག་གི་ཡོད་དམ་རོ་ལ་ནས་ཀྱི་ལ་ད་ཡིན་ད་དེ་གི་དོན་དག་སྟོན་སྟངས་བརྗོད་ར་དེ་ཨ་ནི་ཕྱོགས་མཐུན་པ་རོ་ཅིག་གོ་བ་བླངས་ན་ད་སངས་རྒྱས་ཀྱིས་ཇི་ལྟར་གསུངས་པ་ནང་བཞིན་ཨ་ནི་འགོག་བདེན་སྟོང་ཉིད་ཡིན་པ་ལ་དཔྱད་པ་བྱས་ན་འགྲིག་གི་ཡོད་དམ་རོ་ལ་ནས་འདི་རོ་ཞིག་དྲི་བ་ཡིན་པ་འདྲ་བོ་འདུག་ར། ད་མ་ཡིན་ན་ཀྱི་ལ་ང་ལ་ཅིག་ལ་གསུང་རོགས་བྱེད། ཨ་ནི། འདི་ལ་ངས་ག་རེ་བསམ་གྱི་ལབ་ན། ད་ལྟ་ང་ཚོས་ཀྱི་ནམ་རྒྱུན་ལྟ་གྲུབ་བཤད་ཡ་བྱོས་ར། ད་ལྟ་འདི་ཚོ་ད་ལྟ་འགོག་བདེན་སྟོང་ཉིད་དང་འདི་ལ་ཉམས་ཞིབ་བྱེད་མཁན་དང་ག་རེ་ཡིན་ནའི་འགོག་བདེན་སྟོང་ཉིད་བཤད་མ་བཤད་དང་འདི་ཚོ་དཔྱད་པ་བྱས་ལྟ་གྲུབ་འདི་ཚོ་ལ་སངས་རྒྱས་ཀྱིས་གསུངས་པ་དང་ཁོ་སངས་རྒྱས་ཁོ་རང་གིས་གསུངས་པ་དེ་ལ་ག་རེ་ཡིན་ནའི་ལམ་སང་ཨ་ནི་རྨོངས་དད་ཀྱི་དད་པ་མ་བྱེད་བྱས་དཔྱད་པ་བྱས། ཨ་ནི་དཔྱད་པ་བྱས་ནས་འདི་རེད་འདུག་ལབ་ན་མར་བྲིས་ཡ་དང་འོ་ན་ཤེས་བྱས་ནས་ར། ད་འགོག་བདེན་སྟོང་ཉིད་ཡིན་མིན་དེ་ལ་དཔྱད་པ་བྱས་ནས་ཨ་ནི་མར་བྱས་ནས་སོ་སོ་གིས་ཨ་ནི་ག་རེ་རོ་ཐུག་ནས་མར་བལྟས་ནས་བྱས་ནས། དཔྱད་པ་བྱས་ནས་འགྲིག་སྟེ་འགྲིག་མིན་དེ་ལ་ཕྱོགས་མཚུངས་ནས་ཨ་ནི་དེ་འདྲ་ཡིན་ན་ཡིན་ཤག་ལ་ཨ་ནི་ཕར་ཚུར་ཁོ་རང་གིས་ཁས་ལེན་བྱས་ཏེ་དེ་འདྲ་བྱས་ན་ཨ་ནི་དེ་འདྲ་རོ་བྱས་ནས་འགྲོ་ན་ཨ་ནི་ཏག་ཏག་རོ་ཆགས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་དེ་འདྲ་མ་ཡིན་པ་ཙམ་གྱིས་ད་དེ་འདྲ་རེད་ཤག་ལ་ནི་ཙམ་མ་ཡིན་པ་ར། ཨ་ནི་སོ་སོས་དཔྱད་པ་རོ་བྱས་བྱས་ནས་མར་བཏོན་འགྲོ་ན་ཨ་ནི་སངས་རྒྱས་ཀྱིས་གསུང་ཡས་དང་འདི་དང་ཏག་ཏག་རོ་འགྲོ་རྒྱུ་རོ་བྱས། ཨ་ནི་འདི་ག་ལ་དེ་འདྲ་མ་ཡིན་པ་ཏག་ཏག་སངས་རྒྱས་ཀྱིས་གསུང་བ་དང་ཏག་ཏག་འགྲོ་བ་མཉམ་དུ་མ་ཟད་ཨ་ནི། འདི་ག་ལ་ད་ལྟ་ནམ་རྒྱུན་གྱི་ལྟ་གྲུབ་ཀྱི་འགྲོ་སྟངས་དེ་ཏག་ཏག་རོ་བྱོས་ཁ་ལ་ན་ང་ཚོས་ཀྱི་ག་རེ་ཡིན་ནའི་མཐར་ཐུག་ཐུག་ག་ལ་བདེན་པ་ལ་དེ་བཙལ་ག་བཅུག་ད་མཐར་ཐུག་ཐུག་སོ་སོས་དཔྱད་པ་བྱས་ནས་བཙལ་དགོས་ར། དེ་འདྲའི་ད་ག་འདི་བྱས་ནས་ག་རེ་རྨོངས་དད་ཙམ་མ་ཡིན་པ་དཔྱད་པ་བྱས་ནས་བཙལ་དགོས་ཙང་དེ་འདྲའི་རོ་ཅིག་ཏག་ཏག་རོ་འགྲིག་གི་རེད་བསམ་གྱི་འདུག་ཕྱོགས་མཚུངས་པ་རོ་ཅིག་ཡིན་པ་འདྲ་བོ་འདུག་ར། གི་ལ་སངས་རྒྱས་ག་རེ་གསུང་བ་དེ་ཏག་ཏག་པཎ་ཆེན་གྱིས་ཏག་ཏག་དཔྱད་པ་བྱས་ནས་འགྲོ་ནས་ཁོ་ར་སྟོན་འདུག་ག་ལ་ཕྱོགས་པཎ་ཆེན་གྱིས་སངས་རྒྱས་ཀྱིས་ཇི་ལྟར་དཔྱད་པ་བྱས་པ་ནང་བཞིན་ཕྱོགས་མཚུངས་དེ་གྱུར་རོ། མཐོང་གི་འདུག་ཡ། དྲི་བ་དེ་ལན་དེ་ཏག་ཏག་བྲིས་མེད་ན་ཡང་དྲི་བ་དེ་གོ་བ་ཏག་ཏག་ལེན་ཐུབ་མེད་ན་རྒན་ལགས་ང་ལ་གསུང་གནང་རོགས་བྱེད། ཐུགས་རྗེ་ཆེ། དྲི་བ་གནང་བས། ཨོ་ཨ་ནི་དྲི་བ་གཉིས་པ་དེ་རྒན་རྡོ་རྗེ་ལགས་ཀྱིས་གནང་འདུག་ར། ཨ་ནི་དྲི་བ་གཉིས་པ་དེ་འདིར་སྡུག་བསྔལ་ཀུན་འབྱུང་འགོག་ལམ་བཞི་ཞེས་པའི་སྐབས་ནས་བསྟན་པའི་སྡུག་ཀུན་གཉིས་རྒྱུ་འབྲས་རེད། ཨ་ནི་དེ་བཞིན་དུ་འགོག་ལམ་གཉིས་ཀྱང་རྒྱུ་འབྲས་རེད་དམ། དེ་ལྟར་ན་འགོག་བདེན་སྟོང་ཉིད་ཡིན་པའི་དབང་དུ་བྱས་ན་སྟོང་ཉིད་རྒྱུ་འབྲས་ཀྱི་གཉིས་ཀྱིས་བྱས་པའི་རྒྱུ་དང་འབྲས་བུ་གང་ལ་ཁས་བླང་དགོས་སམ་རོ། དྲི་བ་དེ་རེད་ད། ད་འདི་ལ་ལྟོས་ན་སྤྱིར་བཏང་ནས་ད་འགོག་བདེན་ནམ་རྒྱུན་ང་ཚོ་རྒྱུ་དང་འབྲས་བུ་རྒྱུ་འབྲས་མཚན་ཉིད་ཚང་བ་དེ་རེད་ལབ་ན་མ་རེད་ལབ་ར། སྐད་ཆ་མ་ར་ག་རང་ཁོ་རྟག་པ་ར། ཨ་ནི་སྟོང་ཉིད་ཁོ་ར་རྒྱུ་འབྲས་ཁོ་ར་ཆགས་ཀྱི་མ་རེད་ར། འདི་གི་ད་ལྟ་ང་ཚོ་གི་རྒྱུ་འབྲས་མཚན་ཉིད་པ་དེ་རེད་ལབ་ན་མ་རེད་ལབ་ནས་ཁ་ཐུག་ལབ་ཡ་ར། རྒྱུ་འབྲས་ནང་གི་རྒྱུ་འབྲས་མཚན་ཉིད་པ་ཡི་འབྲས་བུ་དེ་རེད་ལབ་ན་མ་རེད། ཁོ་ར་རྟག་པ་རེད། ཨ་ནི་རྒྱུ་ད་གོ་བ་གོ་ད་ཆགས་ཀྱི་མ་ར། ཨ་ནི་འོ་ནས་ད་ལྟ་ངས་ད་གིན་འཇུག་པ་རང་འགྲེལ་གྱི་མ་བདེན་བཞི་བཤད་པའི་སྐབས་སུ་ངས་ད་གིན་ད་ཁོང་ལོ་བྱས་ནས་འཇུག་པ་རང་འགྲེལ་ལ་དེ་ལ་ཡི་ར། དེ་ལ་སྤང་བར་བྱ་བའི་ཕྱོགས་ནི་ཀུན་ནས་ཉོན་མོངས་ཕྱོགས་དང་། དེ་ནི་འབྲས་བུ་ནི་སྡུག་བསྔལ་བདེན་པའོ། རྒྱུ་ནི་ཀུན་འབྱུང་གི་བདེན་པའོ། བླང་བར་བྱ་བའི་ཕྱོགས་ནི་རྣམ་པར་བྱང་བའོ། དེ་ནི་འབྲས་བུ་ནི་འགོག་པའི་བདེན་པའོ་ལབ་ཡི་ར། ནམ་རྒྱུན་ང་ཚོ་གི་འགོག་བདེན་དེ་འབྲས་བུ་ལབ་ཡ་ཤ་ད། དེ་ག་རེ་བཞག་པ་ལབ་ན་བྲལ་འབྲས་ལ་བྲལ་བའི་འབྲས་བུ་ལབ་ར། འབྲས་བུ་དེ་ག་ལབ་ན་ང་ཚོ་རྒྱུ་ལས་སྐྱེ་བ་མ་རེད་ད་བྱུང་བ་རོ་ཅེས་བསམ་བློ་བཏང་ན་འགྲིག་གི། ལམ་བདེན་གྱི་སྟོབས་ཀྱིས་བྱུང་བ་རོ་མིན་ཏེ། ལམ་བདེན་བསྒོམ་པ་ལ་བརྟེན་ནས་དཔེར་ན་མཉམ་གཞག་ཡེ་ཤེས་དེ་བསམ་བློ་ང་ཚོ་ལམ་བདེན་ར། འཕགས་པ་མཉམ་གཞག་ཡེ་ཤེས་སྟོང་ཉིད་རྟོགས་པའི་འཕགས་པ་མཉམ་གཞག་ཡེ་ཤེས་བསམ་བློ་ལམ་བདེན་ར། དེ་ཚོ་བསྒོམ་པའི་སྟོབས་ལ་བརྟེན་ནས་བྱུང་བ་རོ་ཅེས་བསམ་བློ་བཏང་ཡ་པ་ཞིག་སྐྱེས་པ་དང་དེ་འདྲ་རོ་ཅེས་བསམ་བློ་ལ་བཏང་ཐུབ་མ་ག་ལབ་ན་འགོག་བདེན་སྤྱིར་བཏང་ནས་ཁོ་ར་རྟག་པ་ཡིན་པའི་ཆ་ནས་མེད་དགག་ཅེས་རྟག་པ་ཡིན་པའི་ཆ་ནས་ཁོ་ར་ལ་ཨ་ནི་དེ་འདྲའི་ཁོ་ར་སྐྱེ་མཆེད་རོ་དང་རྒྱུ་ལས་ཨ་ནི་མ་སྐྱེས་བཞག་རྒྱུ་དེ་འདྲ་རོ་བསམ་བློ་བཏང་གི་མ་ར། འོ་འདི་གི་བྲལ་འབྲས་རོ་བྱས། ད་འདི་ག་ལ་གལ་སྲིད་ད་དྲི་བ་འདི་ལ་ཤར་ཁ་རུ་ཕར་འགྲོ་ན། གལ་སྲིད་ད་འགོག་བདེན་བྲལ་འབྲས་ཡིན་པའི་དབང་དུ་བྱས་ར། ད་འགོག་བདེན་འདི་ད་འོ་འདི་བྲལ་འབྲས་ཡིན་པའི་དབང་དུ་བྱས་ཁ་བྱས་དབང་དུ་བྱས་ནས་ཨ་ནི་ད་འདི་འགོག་བདེན་བྲལ་འབྲས་ན་སྟོང་ཉིད་དེ་ད་འབྲས་བུ་རེད་རོ་སྐད་ཆ་དྲིས་ན་རོ། ཨོ་རྒན་རྡོ་རྗེ་ལགས་ཏིས་ཀོ་ཏིས་ལྷག་ས་དྲི་བ་ལས་ག་ལ་ན་ང་འདི་ལུང་འདི་ཚེ་དེ་ར་ཏིས་ཁར་སོང་འདི་ལུང་འདི་རྩ་ཤེས་ཏིས་ཀྱི་ལུང་ད་ད་ར་སི་ར། ད་དེ་ལ་ལུང་དེ་འདི་བྱོས་ར། དེ་ཡང་རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་ན་བྲལ་འབྲས་མ་གཏོགས་བྲལ་འབྲས་མ་གཏོགས་པ་དངོས་པོ་རྣམས་ལ་བྱ་དགོས་ལ་ལ་ནི་ཡ། རྩ་ཤེས་ཚིག་ཆེན་གྱི་སྟོད་ཆ་ལ་ཡ་ར། ཚིག་ཆེན་སྟོད་ཆ་ལ་ཡ། དེ་ལ་དོན་དག་ག་ལ་ལ་ན། རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་ནས་བྲལ་འབྲས་མ་གཏོགས་ལ་ན་ར། བྲལ་བའི་འབྲས་བུ་མ་གཏོགས་ལ་ན་འགོག་བདེན་ར། འགོག་བདེན་མ་གཏོགས་པའི་གཞན་པ་རྣམས་དངོས་པོ་བཞག་པ་ལ་ད་བྲལ་འབྲས་དེ་རྒྱུ་རྐྱེན་ལ་བརྟེན་ནས་བྱུང་གི་རེད་ལ། མ་གཞི་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་གི་ལ་སྐྱེ་གི་མ་ར། ཁོ་ར་རྒྱུ་འབྲས་མཚན་ཉིད་པ་ཁོ་ར་མ་ར། ཁོ་ར་རྒྱུ་རྐྱེན་ལ་བརྟེན་ནས་བྱུང་གི་རེད། ག་ལ་ན་ལམ་གོམས་སྟོབས་ལ་བརྟེན་ནས་ཁོ་ར་བྱུང་བའི་འབྲས་བུ་ད་ག་ལ་འབྲས་བུ་རྟག་པ་བ་ཡིན་པའི་རྒྱུ་མཚན་གྱིས་ཁོ་ཨ་ནི་འོན་ཏེ་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་གི་རེད་ལ་ར། ཨ་ནི་འོན་ཏེ་གི་བྲལ་འབྲས་དེ་རྒྱུ་དང་འབྲས་བུ་གང་ལ་མཚན་ཉིད་པ་རེད་ལ་ན། མཚན་ཉིད་པ་གང་ཡང་མ་རེད། རྒྱུ་ཡང་མ་རེད། འབྲས་བུ་རྒྱུ་མཚན་ཉིད་པ་ཡང་མ་རེད། འབྲས་བུ་མཚན་ཉིད་པ་ཡང་། དེ་མ་ཡིན་པའི་རྒྱུ་མཚན་གྱིས་ད་ལྟ་འགོག་བདེན་སྟོང་ཉིད་ཡིན་པའི་དབང་དུ་བྱས་ན་ཡང་སྟོང་ཉིད་དེ་རྒྱུ་མཚན་ཉིད་པ་རེད། འབྲས་བུ་མཚན་ཉིད་པ་གང་ཡང་མ་རེད་ལ། གཉིས་ཀ་མ་རེད། ག་ལ་ཁོ་རང་གཉིས་ཀ་རྟག་པ་ཡིན་པའི་རྒྱུ་མཚན་མ་རེད་ལ་ར། ད་འདི་ད་དོགས་གཅོད་གཉིས་པ་དེ་ག་ལ་ན། བྲལ་འབྲས་དེ་ད་ཁོ་ར་བྲལ་འབྲས་ཡིན་ན་ཨ་ནི་སྟོང་ཉིད་དེ་བྲལ་འབྲས་ཆགས་ཀྱི་རེད་ཆགས་ཀྱི་མ་རེད་ལ་ནི་ད་ལྟ་དྲི་བ་བྱོས་ར། འོན་ཏེ་ལས་ཀྱི་ད་འདི་ཆགས་ཀྱི་ར། དེ་ལ་ད་སྟོང་ཉིད་དེ་བྲལ་འབྲས་ཡིན་མིན་ལ་ད་ཧ་ན་ང་ཚོས་ཀྱི་སྟོང་ཉིད་གང་ཡང་རུང་བ་ཚང་མ་བཞག་གོ་མ། སྟོང་ཉིད་ཡིན་ན་བྲལ་འབྲས་ཡིན་པས་ཁྱབ། སྟོང་ཉིད་ཡིན་ན་འགོག་བདེན་ཡིན་པས་ཁྱབ་ལབ་གོ་མ། ད་ལྟ་ཁ་གཙོ་བོ་ད་རྩོད་པ་ག་བ་ལབ་ན་མཉམ་གཞག་ཡེ་ཤེས་ཀྱི་མཉམ་གཞག་ཡེ་ཤེས་ཀྱི་ཁོ་ར་གི་མཉམ་པར་བཞག་པའི་སྐབས་དུ་ཁོ་ར་གི་སེམས་ཀྱི་ཆོས་ཉིད་བྱོས་ར། འོན་ཏེ་ལ་རྩོད་པ་ལས་དེར་སེམས་ཀྱི་ཆོས་ཉིད་ཁོ་ར་ཨ་ནི་དྲི་མ་དག་པའི་ཆ་དེ་ཨ་ནི་ཁོ་ར་འགོག་བདེན་རོ་བཞག་འདུག་ག་ལ། སེམས་ཀྱི་ཆོས་ཉིད་ཁོ་ར་ལ་ར། སེམས་ཀྱི་ཆོས་ཉིད་དེ་ཁོ་ར་ཨ་ནི་དྲི་མ་དག་པའི་ཆ་འགོག་བདེན་ཡིན་འདུག་ག་ལ་ལ། འདི་རུ་སེམས་ཀྱི་ཆོས་ཉིད་དེ་བྲལ་བའི་འབྲས་བུ་རེད། སེམས་ཀྱི་ཆོས་ག་ལ་ན་དེ་མིན་འདི་རུ་སེམས་ཀྱི་ཆོས་ཉིད་འགོག་བདེན་སྟོང་ཉིད་འདོད་པའི་ལུགས་ལ་འདི་རུ་སེམས་ཀྱི་ཆོས་ཉིད་ཁོ་ར་འགོག་བདེན་ར། ཨ་ནི་འོན་ཏེ་འདི་རུ་སེམས་ཀྱི་ཆོས་ཉིད་ཁོ་ར་བྲལ་འབྲས་རེད་ལ་ནི་བྲལ་འབྲས་རེད་ལ་ར། ད་འདི་རུ་རེད། གཞན་པ་ད་གལ་སྲིད་གསལ་བོ་མ་ཆགས་ན་ང་ལ་ཡང་བསྐྱར་སྐད་ཆ་དྲིས་གནང་རོགས་བྱེད། ཐུགས་རྗེ་ཆེ། ཨོ་རྒན་རྡོ་རྗེ་ལགས། བྲལ་འབྲས་རེད། འབྲས་བུ་མཚན་ཉིད་པ་མ་རེད་གསུངས་ན་བྲལ་འབྲས་འབྲས་བུ་ཡིན་པའི་རྒྱུ་མཚན་གང་ཡིན་ནམ་ལ་ར། ངེད་ཀྱིས་ད་གིན་གང་ལ་ཞུ་བ་བཞིན་འབྲས་བུ་མ་རེད་ལ་ནི་དེ་འདྲ་རོ་ཅིག་གསལ་ཁ་བྱིན་བསམ་སི་ཀི་ལ་ལ། རྒྱུ་དང་འབྲས་བུ་གང་ཡང་ཆགས་ཀྱི་མ་རེད། བྲལ་འབྲས་རེད་ལས་བྲལ་བའི་འབྲས་བུ་ལ་ནི་རེད། ག་ལ་ན་ཁོ་ར་འགོག་བདེན་དེ་བྲལ་བའི་འབྲས་བུ་ལ་ནི་རེད། འབྲས་བུ་རྟག་པ་རོ་ཅིག་པ་ཞིག་ཁོ་ར་འབྲས་བུ་ཡིན་ལ་ནི་འདི་བྱེད་ཀྱི་མ་རེད། ད་ད་ལྟ་གང་ལ་ཉི་མ་ཨ་ནི་འགོག་བདེན་དེ་འབྲས་བུ་འགོག་པའི་བདེན་པ་ཡིན་ནོ་ལ་ད་གིན་དྲུག་པ་རང་འགྲེལ་དང་དེ་ཚོའི་བཞག་ཡ་དེ་ག་ལ་ན་འབྲས་བུ་རྟག་པ་ཅིག་ལ་བཞག་ཡ། ག་ལ་ན་ཁོ་རང་ལ་ལམ་གོམས་སྟོབས་ལ་བརྟེན་ནས་བྱུང་བ་ཅིག་ར། ཁོ་རང་ལམ་གོམས་སྟོབས་ལ་བརྟེན་ནས་བྱུང་བ་ཡིན་ཙང་ཨ་ནི་ཁོ་ར་ད་ལྟ་འབྲས་བུ་གི་བྱ་བ་ནང་བཞིན་ཁོ་ར་དེ་སྔར་ནས་མེད་བྱུང་གསར་དུ་བྱུང་བ་རེད་བྱས། ཨ་ནི་འོན་ཏེ་ཡིན་ཙང་གོམས་པ་ལ་བརྟེན་ནས་བྱུང་བ་བྱས། ཨ་ནི་ཡང་དེ་སྐྱེས་པ་རེད་ལ་ན་རྒྱུ་དང་རྐྱེན་ལ་ཚང་ནས་བརྟེན་ནས་ཨ་ནི་རྒྱུ་རྐྱེན་ལ་བརྟེན་ནས་གྲུབ་པ་རུ་དངོས་པོའི་རིགས་རོ་ཅིག་རེད་ལ་ན་དེ་འདྲ་མ་ཡིན་ཙང་ཨ་ནི་ཁོ་འབྲས་བུ་ཡིན་ལབ་ཀྱི་མ་རེད་ར། འབྲས་བུ་ཡིན་ན་དངོས་པོ་ཡིན་དགོས་ར། ཨ་ནི་སྐད་ཆ་ཡིན་དགོས་ར། སྐྱེས་པ་རོ་ཅིག་རེད་ན་མ་རེད། ཨ་ནི་འོན་ཏེ་འབྲས་བུ་ཡིན་ལ་ནི་ངས་ད་གིན་དེ་བྱེད་མེད། འབྲས་བུ་མ་ཡིན་ལ་ནི་དེ་བྱེད་ཡིན། ཨ་ནི་བྲལ་འབྲས་རེད། བྲལ་བའི་འབྲས་བུ་ལ་ནི་ཨ་ནི་དེ་ལ་འབྲས་བུ་རྟག་པ་རོ་ཅིག་རེད། འབྲས་བུ་ལ་ནི་རྟག་པ་རོ་ཅིག་བཞག་ན་འགྲིག་གི་རེད་བསམ་གྱི་འདུག་ང་རང་ཡོད་ཨ། དེ་འདྲ་རོ་ཅིག་ཡིན་གྱི་ལ། ཐུགས་རྗེ་ཆེ།